ཡ་ལྷན་རྒྱས་ཚང་མ་ཡང་སླར་ཡང་བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་བདུན་ཕྲག་ལྔའི་རིང་ག་ལ་ཡང་ང་ཚོས་ད་བརྗོད་གཞི་གལ་ཆེ་ལྔའི་ཐོག་ལ་ཡང་བཀའ་མོལ་ཞུ་གི་རེད། ད་རིང་ད་2020ཐམ་པའི་ཕྱི་ཟླ་11གི་ཚེས་21འདུག་བཞིན་རེས་གཟའ་སྤེན་པ་འདུག་བཞིན་ཆགས་བསྡད་ཡོད་རེད། ད་རིང་ད་ང་ཚོ་བཀའ་མོལ་ཞུ་ཡ་དེ་ད་འདི་ནང་དོན་གྱི་ཆ་ནས་ང་ཚོ་ད་གལ་ཆེ་ཤོས་འདྲ་ཆགས་ཀྱི་ཡོད་རེད། ག་ད་འདི་བརྗོད་གཞི་ཁོ་རང་དོན་སྙིང་ལྡན་པའི་གི་ཨ་ནི་ཤེས་ཡོན་སྦྱོར་སྤྲོད་ག་འདྲ་བྱེད་དགོས་རེད། ང་ཚོ་མི་རབས་གསར་པ་ཚོ་ལ་ཡ་དོན་སྙིང་ལྡན་པའི་གི་ཤེས་ཡོན་སྦྱོར་སྤྲོད་ག་འདྲ་བྱེད་དགོས་རེད། ཨ་ནི་ང་ཚོའི་རིག་གཞུང་གཅེས་ཉར་ག་འདྲ་བྱེད་དགོས་རེད་ཟེར་ད་བརྗོད་གཞི་གཙོ་བོ་གཉིས་འདྲ་བོ་ཅིག་རེད། ཡིན་ནའི་གཉིས་ཀ་གལ་ཆེན་པོ་ཡིན་པའི་སོང་ཙང་ད་ད་རིང་དང་པོ་དེ་ལ་ཨ་ནི་ང་ཚོའི་གི་ད་ལྟ་ད་བོད་མི་རིགས་ཀྱི་ངོ་བོ་ཟེར་ན་རེད། ག་རེ་ཟེར་ན་རེད། འདི་ཐུག་ས་དེ་ག་པར་ཐུག་བསྡད་ཡོད་ཟེར་ན་ནང་ཆོས་ཐུག་བསྡད་ཡོད་རེད། དེ་ཡིན་ཙམ་པ་ང་ཚོའི་གི་རིག་གཞུང་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་བོད་མི་རིགས་ཀྱི་ངོ་བོ་དང་སྦྱར་ནས་ང་ཚོ་རིག་གཞུང་འདི་མེད་པ་ཡིན་ན་ཨ་ནི་བོད་མི་རིགས་ཟེར་ནས་དམིགས་བསལ་གྱི་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་གང་ཡང་ཆགས་ཀྱི་མི་འདུག་བ། ད་ང་ཚོ་ནང་བཞིན་གྱི་གདོང་པ་འདྲ་བོ་དང་འདི་འདྲའི་མང་པོ་ཞིག་ཡོད་རེད་བ། འཛམ་གླིང་ནང་ལོགས་ལ། བྱས་ཙང་ང་ཚོའི་རིག་གཞུང་འདི་ཁྱད་དུ་འཕགས་པ་ཞིག་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་ནི་བོད་མི་རིགས་ཀྱི་ངོ་བོ་ཞིག་ད་རིག་གཞུང་འདི་ང་ཚོའི་གི་ད་མ་འོངས་པ་གི་བོད་པའི་སྤྱི་ཚོགས་ལབ་མཁན་དེ་བོད་པ་ཟེར་མཁན་དེ་གནས་ཐུབ་ཀྱི་རེད་དང་མ་རེད། འཚོ་ཐུབ་ཀྱི་རེད་དང་མ་རེད་ཟེར་འདི་ཚོའི་གི་གནས་ཚུལ་དང་ད་གཞི་རིམ་གྱི་གནས་ཚུལ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་ཡིན་ན་ང་ཚོ་existential problem་ཟེར་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ཡང་ཨ་ནི་ང་ཚོའི་གི་མི་རིགས་ཀྱི་ངོ་བོ་དེའི་གི་རྩ་བ་བཟོ་རུ་དེ་བོད་པའི་རིག་གཞུང་དེ་ང་ཚོའི་གི་སྤྱི་ཚོགས་གནས་ཐུབ་དང་མ་ཐུབ། གནས་དང་མི་གནས་ཟེར་ཡ་དང་ཨ་ནི་དེ་ང་ཚོ་འཐབ་རྩོད་ཀྱི་ད་སྲོག་ཤིང་བཟོ་རུ་ཆགས་འདུག་འཐབ་རྩོད་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན་ང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་འདུག་ཟེར་ཡ་དེ་གཙོ་བོ་བྱེད་པའི་ཐོག་ནས་བྱེད་ཀྱི་ཡོད་རེད་བ། ད་རིག་གཞུང་གི་སྙིང་པོ་འདི་ཨ་ནི་ནང་ཆོས་ཆགས་ཡོད་རེད། ད་རིག་གཞུང་གི་སྙིང་པོ་འདི་ནང་ཆོས་ཀྱི་ཨ་ནི་ལྟ་གྲུབ་ལ་གཞི་བཅོལ་ནས་ད་ནང་པའི་གི་ལྟ་བ་འཚེ་བ་མེད་པ་དང་ཨ་ནི་སྤྱོད་པ་ག་ས་ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ཕྱིན་འདུ་ཤེས་འདི་ཚོ་ནས་གཞི་བཞག་ནས་མར་འགྲུབ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འདྲ་བོ་ཕྱིན་པ་ཡིན་ན་དཔེར་ན་བོད་བརྒྱུད་ནང་བསྟན་སྒང་ལ་སྐོར་ལ་ཡ་གཅིག་གི་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། བོད་སྐད་ད་སློབ་སྦྱོང་ཆ་ཚང་བ་ཅིག་བྱེད་དགོས་ཀྱི་ཡོད་ན། ད་སློབ་སྦྱོང་ཆ་ཚང་བ་ཅིག་བྱེད་དགོས་ཀྱི་ཡོད་ན་ཨ་ནི་བོད་པའི་སྐད་ཡིག་ལ་མ་བརྟེན་པ་ཅིག་ཡོང་ཡ་མི་འདུག་བ། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོའི་གི་བོད་མི་ཚོ་ད་བཤད་མ་དགོས་པ་བྱས། ཕྱིའི་མི་རིགས་ཡིན་པ་ཡིན་ནའི་ད་ནང་ཆོས་ཆ་ཚང་བ་མགོ་ཚོས་ཡ་གི་ཆེད་དུ་བོད་པའི་སྐད་ཡིག་སྒང་ལ་ཡ་དོ་སྣང་སྤྲད་དེ་འདུག་སེ་ཡོང་བསྡད་ཀྱི་འདུག་བ། འོ་འདུག་བྱས་ནི་ད་སྐད་ཡིག་འདི་གལ་ཆེན་པོ་ག་གེ་ཟེར་མེད། ད་ད་ལྟ་བར་དུ་བརྒྱུད་རིམ་འདྲ་བོ་ཅིག་ཕྲན་བུ་ཆེན་པོ་ཅིག་ཞུས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་དུ་བཙན་བྱོལ་ལ་སླེབས་ནས་ང་ཚོ་དཀའ་ངལ་ད་ཆེན་པོ་ཅིག་འོག་ལ་གནས་སྟངས་དཔེ་མི་སྲིད་ཁག་པོ་ཉག་ཕྲ་བོ་ཞེ་པོ་ཅིག་དེ་འདྲའི་གི་དུས་ཚོད་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་ད་ཆོས་བརྒྱུད་ཀྱི་བླ་ཆེན། ཆོས་བརྒྱུད་ཁ་ཤས་ལ་བླ་ཆེན་གཏན་འཇགས་ཡོད་རེད། ཆོས་བརྒྱུད་ཁ་ཤས་ཨ་ནི་ཡང་བླ་ཆེན་ཆིབས་བསྒྱུར་ཕེབས་ཀྱི་ཡོད་རེད། དེ་ཙམ་པ་རིམ་བྱོན་གྱི་འདུག་ཕྱིན་མ། ཨ་ནི་ནང་པའི་གི་ད་བོད་ནང་ལོགས་ལ་ཡོད་པའི་གི་བོད་བརྒྱུད་ནང་བསྟན་བོན་དང་བཅས་པའི་གི་བོད་བརྒྱུད་ནང་བསྟན་གྱི་ཨ་ནི་དགོན་པ་དེ་གའི་ཚང་མ་ལོ་བཙན་བྱོལ་ནང་ལོགས་ལ་ཡ་བསྐྱར་གསོ་བྱེད་ཐུབ་པ་ཙམ་དུ་མ་རེད། བསྐྱར་གསོ་བྱས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ད་འཛམ་བུ་གླིང་ཡོངས་ལ་ཡ་ནང་པའི་ཆོས་ལ་ཏོག་ཙམ་ཅིག་དོ་སྣང་ཡོད་མཁན་དང་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་དེ་བྱེད་ཆོག་ས་དང་བྱེད་སའི་གི་གོ་སྐབས་ཆ་ཚང་ཅིག་ད་ང་ཚོ་བོད་པའི་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བླ་ཆེན་རྣམ་པ་ཚོས་གི་མཛད་རྗེས་ཆེན་པོ་འདི་འདྲ་བཞག་ཡོད་རེད། དེ་ང་ཚོ་དུས་ནམ་ཡང་བརྗེད་ཐབས་ཡོད་མ་རེད། ད་དཔེར་ན་འདི་རིག་གཞུང་ངོ་བོ་ཅིག་མ་ཡིན་པ་བྱས་བྱས་སྤྱི་ཚོགས་ངོ་བོ་འདྲ་བོ་ཅིག་ནས་བཤད་པ་ཡིན་པ་ཡིན་ནའི། དཔེར་ན་དགོན་སྡེ་ཁག་ག་བ་ལ་གཞིས་ཆགས་ཁག་ནང་ལོགས་ལ་དགོན་སྡེ་ཁག་ག་བ་མང་ང་ཡོད་པ་ཡིན་ནའི་དེ་ཙམ་ཅིག་གིས་སྤྱི་ཚོགས་འདི་སྲ་བརྟན་གནས་ཡ་ལ་ཕན་གྱི་ཡོད་རེད། ག་ས་སྒྲིག་འཛུགས་ག་ཚོད་མང་ང་ཡོད་པ་ཡིན་ནའི་དགོན་སྡེ་ཁག་ནང་ལོགས་ལ་ཡ་ལྷག་པར་དུ་གྲྭ་བཙུན་འདི་ཚོ་མང་པོ་ཡོད་ས་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ཚོ་ཅིག་ང་ཚོ་སྤྱི་ཚོགས་ཀྱི་ད་སྤྱི་ཚོགས་གནས་ཐུབ་མ་ཐུབ་ཟེར་ཡ་དེང་སང་ང་ཚོ་ད་དཀའ་ངལ་མིའི་གི་ག་རེ་ཟེར་རེད། མི་གཞིའི་གི་ད་འགྱུར་བ་དང་དེ་ཚོའི་ཐོག་ནས་དཀའ་ངལ་གསར་པ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ད་དུང་དེ་ཚོ་སྲོག་ཤིང་བཟོ་འདྲ་ཅིག་ང་ཚོ་སྤྱི་ཚོགས་ཀྱི་ད་འགག་རྩ་བཟོ་འདྲ་ཅིག་གཙོ་བོ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་ཚོའི་ནང་ལོགས་ལ་དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བོད་པའི་ནང་ཆོས་རེད། བོད་པའི་རིག་པའི་གཞུང་ལུགས་ཚོ་རེད། དེ་ནང་བཞིན་གྱི་བོད་པའི་སྐད་ཡིག་འདི་གའི་ཚང་མ་ལོ་རྒྱུན་འཛིན་བྱེད་ཐུབ་པ་ཙམ་དུ་མ་ཡིན་པའི་གི་ད་གོང་ནས་གོང་དུ་སྤེལ་ཡག་གི་ཐོག་ལ་ཡ་ དགོན་སྡེ་ཁག་གི་དངོས་གནས་དྲང་གནས་ཧང་སང་ཡས་ཀྱི་ད་ལྟ་བར་དུ་ནུས་པ་གཟེངས་སུ་ཐོན་པ་དེ་འདྲས་བྱུང་ཡོད་རེད། ད་འདི་སྔོན་མ་ང་དྲན་གྱི་འདུག་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དེ་གསར་པ་བརྒྱབ་པའི་སྐབས་སུ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་ཞིག་གནང་བ་ལ་ཡང་ང་རང་ཚོ་བོད་མི་ཚོ་གི་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་འདི་འཐབ་རྩོད་ཀྱི་གནད་འགག་གཙོ་བོ་ཞིག་ཆགས་ཀྱི་ཡོད་རེད་ད་ཞེས་ནས་དེ་འདྲས་བྱས་ནས་བཀའ་གནང་ཡོད་རེད། ད་ད་ག་རང་ད་ལྟ་དགོན་སྡེ་ཁག་ཚོས་ཀྱི་འདུག་གནང་བསྡད་ཡ་འདི་ག་འདི་བོད་པའི་འཐབ་རྩོད་ཀྱི་ད་ང་ཚོ་མ་རྩ་བཟོ་འདྲ་ཅིག་དང་བོད་པའི་རིག་གཞུང་གི་ཉར་ཚགས་བྱེད་སའི་གི་ལྟེ་གནས་གཙོ་བོ་བཟོ་འདྲ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། ད་དེ་ནས་མར་ཕྱིན་ནས་དགོན་སྡེ་ཁག་སོ་སོ་སོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ད་འདུག་བཞིན་བྱུང་ཡོད་རེད། དེ་ནས་རིམ་པས་རིམ་པས་བྱས་ནས་ད་མར་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཁྱབ་སྤེལ་དེ་འདྲ་བྱུང་ཡོད་དུས་ཙམ་པ་ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་བོད་བརྒྱུད་ནང་བསྟན་དང་གཡུང་དྲུང་བོན་བཅས་པའི་གི་ཨ་ནི་ཆོས་བརྒྱུད་དེ་ཚོའི་གི་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ད་འཛམ་བུ་གླིང་ག་བ་ག་ས་ལ་ཡ་ཁྱབ་བསྡད་ཡོད་རེད། ལྷོ་བྱང་ཨ་མི་རི་ཀ་ནས་བྱས་ནས་རེད། ཡོ་རོབ་ནང་ལོགས་ལ་ད་ཨ་ཧྥི་རི་ཀ་ལ་དེང་སང་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཅིག་སྤྱི་བཏང་གི་ནང་པའི་རྒྱལ་ཁབ་དེ་ཚོ་ད་ཡིན་ཡིན་པ་རེད་བ། འོ་འདུག་བྱས་བྱས། འདུག་བྱས་ད་ད་ལྟ་བར་དུ་ཁོང་རྣམ་པ་ཚོས་ཀྱི་མཛད་རྗེས་ལ་བརྟེན་ནས་དགོན་སྡེ་ཁག་ཙམ་དུ་མ་ཡིན་པའི་གི་ཆོས་ཚོགས་ཁག་མང་པོ་ཞིག་བཙུགས་ཡོད་རེད། ད་དགོན་སྡེ་ཁག་དེ་གའི་དེ་འཛིན་སྐྱོང་བྱེད་སྟངས་དེ། ད་ད་ལྟ་ཆོས་ཚོགས་སྐོར་བཤད་ཡོང་དུས་ཙམ་པ་ཆོས་ཚོགས་དེ་ཚོའི་དང་པོ་དུ་བ་ད་ང་ཡི་དུ་བ་ཅིག་ཉམས་ཞིབ་འདྲ་བོ་ཅིག་མང་པོ་ཅིག་བྱས་མི་སྐད་ཆ་མང་པོ་དྲིས་དུས་ཙམ་པ་ནི་ཡ་བོད་ཀྱི་སྐོར་ལ་ངོ་སྤྲོད་དང་པོ་དེ་ཆོས་ཚོགས་ཁག་བརྒྱུད་ནས་ཡོང་གི་འདུག་བ། ནང་ཆོས་བརྒྱུད་ནས་ཡོང་གི་འདུག་བ། འདུག་བྱས་ཨ་ནི་བོད་པའི་སྐོར་དོ་སྣང་འདྲ་བོ་ཞིག་སླེབས། ཨ་ནི་རིམ་པས་རིམ་པས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་ཡ་དང་དེ་ཚོའི་གི་གནད་དོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཆོས་ཚོགས་ཁག་ཡིན་པ་ཡིན་ནའི་ད་ལྟའི་གི་ཨ་ནི་ང་ཚོ་བོད་པའི་གི་ཅིག་གི་གནད་དོན་གནས་སྟངས་ངོ་སྤྲོད་བྱེད་ཡ་ཡིན་ནའི་རེད། དེ་འདྲའི་སྒང་ལ་ཡ་ཨ་ནི་བྱས་རྗེས་རླབས་ཆེན་བཞག་ཡོད་རེད་ཞེས་ད་འདི་ཅིག་ད་དངོས་ཡོད་གནས་སྟངས་མཐུན་པའི་གི་ཁྱེད་རྣམ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་དེ་འདྲ་ཞིག་རེད། ད་དགོན་སྡེ་ཁག་དང་དེ་ཚོའི་ནང་ལོགས་ལ་ཡ་ཅིག་དགོན་སྡེ་ཁག་འཛིན་སྐྱོང་བྱེད་སྟངས་རེད། སློབ་གཉེར་བྱེད་སྟངས་རེད། དེ་ཚོའི་ཐོག་ལ་ཡ་ད་ལྟ་བར་དུ་ད་དེ་སྔ་བོད་ལ་ཡོད་མ་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་སླེབས་བྱས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐད་ཀར་དེའི་ནང་ལོགས་ལ་ཡ་ཐེ་བྱུས་བྱེད་ཡ་དང་དེ་ཚོ་གནང་གི་ཡོད་མ་རེད། ག་རེ་ཟེར་ན་དགོན་སྡེ་ཁག་སོ་སོ་སོའི་གི་ཆོས་བརྒྱུད་སོ་སོ་སོའི་གི་ད་ལོ་བརྒྱ་ཕྲག་ལས་ལོ་བརྒྱ་ཕྲག་འགའ་ཤས་ཀྱི་བརྒལ་བའི་གི་ཨ་ནི་ཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་བསྡད་པ་རེད། འདིའི་སྒང་ལ་ཡང་བོད་མིའི་སྒྲིག་འཛུགས་ཐེ་བྱུས་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། འོ་འདུག་སེ་རེད། དེ་ཚོའི་ཨ་ནི་རྦད་དེ་དགོན་པ་གྲྭ་ཚང་སོ་སོ་སོའི་གི་རྦད་དེ་རང་ཁ་རང་གསོ་གི་ཐོག་ནས་གནས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་འཛིན་སྐྱོང་གི་ངོས་ནས་བྱེད་དགོས་ཡ་འདྲ་བོ་དེ་དཔེར་ན་ཆོས་རིག་ལས་ཁུངས་སུ་རུ་ཕྱིན་པ་ཡིན་ན་ད་དེ་འབྲེལ་ཡོད་དེ་ཆོས་རིག་ལས་ཁུངས་ཆགས་ཀྱི་ཡོད་དུས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་དབུས་པའི་གི་ཆོས་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོའི་སྐུ་ཚེ་ཞབས་པད་བརྟན་ཡ་དང་ཁོང་རྣམ་པ་ཚོའི་གི་མཛད་འཕྲིན་རྒྱས་ཡ་གི་ཆེད་དུ་ད་ཅིག་སྤྱི་པའི་ཞབས་རིམ་སྒྲུབ་ཡ་དང་སྒྲུབ་ཡ་དང་ཚུལ་ཕྲན་ག་རེད། ད་ནང་བཞིན་གྱི་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་གྱི་དགོན་པ་ཁག་262ཞིག་ཡོད་རེད། དེ་ཡིན་ཙང་མ་འདི་གའི་ཚང་མ་ལོགས་ལ་ཡང་ཨ་ནི་འབྲེལ་བ་བཞག་ཡ་དང་ཨ་ནི་ཁོ་རང་ཚོའི་གི་དངོས་གནས་དྲང་གནས་ཀྱི་ཅིག་དགོས་ངེས་ཀྱི་ཅིག་གི་གནད་དོན་དེ་ཡོད་པ་ཡིན་ན་དེ་ཚོ་ལ་ཡང་མཐུན་འགྱུར་ཞུ་ཡ་དང་རོགས་རམ་ཞུ་ཡ་དེ་འདི་གའི་དེ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ཐོག་ནས་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ཚང་མ་ལོག་གིས་ད་ལོ་མང་པོ་ཅིག་གི་རིང་ག་ལ་ཡ་ང་ཚོའི་གི་ཅིག་ཨ་ལས་ཆོས་ལ་ཁས་ལེན་མཁན་དང་མི་ལེན་མཁན་ད་སྣ་ཚོགས་ཡོང་བསྡད་ཀྱི་ཡོད་ཙམ་པ་ཆོས་ལ་ཁས་ལེན་མཁན་ཡིན་ན་རེད། ཆོས་ལ་ཁས་མི་ལེན་མཁན་ཡོད་ཕྱིན་པ་ཡིན་ན་དེ་ཚོ་ལ་ཡ་ང་ཚོ་གུས་བརྩི་ཞུ་བའི་ཐོག་ནས་བརྩི་འཇོག་བྱེད་པའི་ཐོག་ནས་ཨ་ནི་ཅིག་ཆོས་ལུགས་རིས་མེད་ཀྱི་ཕན་ཚུན་ལ་ཡ་གུས་ཞབས་བྱས། ཡིན་ནའི་ཉམས་ལེན་བྱས་ཏེ་སོ་སོ་ཐུན་མོང་མ་ཡིན་པའི་གི་ཆོས་དེ་ཉམས་ལེན་བྱས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཅིག་ཆོས་བརྒྱུད་ནང་ཁུལ་ལས་དཔེ་མི་སྲིད་ཀྱི་ད་འཆམ་མཐུན་ད་ལྟ་ནང་བཞིན་གྱི་ཕལ་ཆེར་ལོ་རྒྱུས་ནང་བྱུང་མྱོང་ཡོད་མ་རེད་ཟེར་ལབ་པ་ཡིན་ནའི་ཕལ་ཆེར་ཤོད་ན་ཆེ་ལ་འགྲིག་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་གི་གནས་སྟངས་ཅིག་སྒང་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་དེ་འདྲ་ཅིག་ལ་ཡང་བརྟེན་ནས་བྱུང་ཡོད་རེད། ད་དཔེར་ན་ངས་དེ་སྤྱི་པའི་ཞབས་ཕྱི་ཞུ་བའི་དུས་ཚོད་རིང་ག་ལ་ཡང་ནི་ཅིག་དགོན་སྡེ་ཁག་མང་པོ་ཅིག་ལ་ཡང་བཅར་ཡག་གོ་སྐབས་བྱུང་བ་རེད། བླ་མ་ཁག་མང་པོ་ཅིག་མཇལ་ཡག་གོ་སྐབས་བྱུང་བ་རེད། ད་ནང་བཞིན་ཆོས་ཚོགས་ཁག་མང་པོ་ཅིག་ལ་བཅར་ཡག་གོ་སྐབས་བྱུང་རེད། དེ་ཚོ་ཁོང་རྣམ་པ་ཚོའི་ཕྱག་ལས་གནང་སྟངས་དང་མཛད་རྗེས་དེ་ཚོ་ལ་ཡང་ངས་ག་ལ་གང་འཚམ་ཅིག་རྒྱུས་ལོན་བྱས་ཡོད་རེད། ཡིན་ནའི་ད་དུང་ང་ཚོས་དེ་ཚོ་ཅིག་འབྲེལ་བ་དམ་ཟབ་བཏང་དགོས་ཡ་ད་དུང་ཅིག་བྱས་པ་ཡིན་ན། ཏན་ཏན་མ་འོངས་པ་ལ་དེ་ལས་ལྷག་པའི་གི་ཨ་ནི་མཛད་རྗེས་འཇོག་ཐུབ་ཡ་གི་ གནད་འགག་འདྲ་བོ་ཅིག་འདུག་སེ་མང་པོ་ཅིག་མཐོང་བསྡད་ཀྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ང་རང་ཚང་མ་ལོ། རྣམ་པ་ཚོ་དང་ང་ཚང་མ་ལོ་ད་བོད་པ་ཞིག་ཡིན་པའི་ཆ་ནས། ཅིག་ངེས་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་གྱི་ཆོས་བརྒྱུད་བླ་ཆེན་ཁག་ནང་ནས་དེ་ནང་བཞིན་གྱི་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་འགྲོ་བ་རིགས་དྲུག་ལ་ཡ་ཐུགས་ཕན་གསོས་མཁན་གྱི་ད་བླ་ཆེན་བླ་མ་མང་པོ་ཞེ་ཅིག་འདུག་སེ། ཁོང་རྣམ་པ་ཚོའི་བཀའ་དྲིན་དེ་ང་ཚོ་ག་དུས་ནས་སྙིང་བཅངས་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་འདི་བྱས་པའི་ཐོག་ནས་ད་ཁོང་རྣམ་པ་ཚོ་གི་མ་འོངས་སྔོན་གཟིགས་ཀྱི་ཅིག་བཀའ་སློབ་ལམ་སྟོན་ཕེབས་པ་དང་། ད་ལྟ་བར་དུ་བཀའ་སློབ་མང་པོ་གནང་ཡོད་རེད། ད་དུང་ཡིན་ནའི་གནང་བཞུགས་ཀྱི་ཡོད་རེད། དེ་ཚོ་ལ་ཡ་ང་ཚོས་ཀྱི་ཅིག་ད་ག་ཅིག་དད་པ་ཙམ་ཅིག་རྨོངས་དད་ཙམ་ཅིག་མ་ཡིན་པ་བྱས་བྱས། དེ་ཚོ་ཕྲན་ལ་དོན་རྟོགས་པ་བྱས་བྱས། མགོ་ཚོས་པ་བྱས་ནས་ཨ་ནི་ཉམས་ལེན་བྱས་ནས་བྱས་པ་ཡིན་ན། ད་ང་ཚོ་གོམ་པ་བདུན་པོ་ཟེར་མདུན་ལ་ཡ་གོམ་པ་རྒྱབ་འགྲོ་ཐུབ་ཀྱི་རེད། ད་དེ་མགོ་མ་ཚོས་བྱས་ཨ་ནི་ཅིག་རྨོངས་དད་རང་བྱས་བསྡད་པ་ཡིན་ན་ང་ཚོ་གོམ་པ་བདུན་པོ་བྱས་ཐུབ་ཡ་དེ་ཁག་པོ་ཡོད་རེད། བྱས་ཙང་ད་ང་ཚོ་གོམ་པ་བདུན་པོ་འདི་ག་འདྲས་བྱེད་དགོས་རེད། ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། ད་དཔེར་ན་ཁྱེད་རང་ཚོ་གིས་ང་ལ་ཡ་འགན་ཅིག་བསྐུར་བྱས། སྲིད་སྐྱོང་གི་འགན་དེ་བསྐུར་བ་ཡིན་ན། ཨ་ནི་ངའི་བཀའ་ཤག་གིས་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་འདི་སླེབས་ཡོང་གི་རེད། བྱས་ཙང་ངའི་བཀའ་ཤག་གིས་འགོ་ཁྲིད་པའི། ངས་འགོ་ཁྲིད་པའི་བཀའ་ཤག་དེ་གིས་ང་ཚོའི་ད་ལྟ་གཞི་རིམ་གྱི་ལྟ་གྲུབ་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། དེ་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་ཡིན་པ་ཡིན་ནའི་རེད། བོན་ཆོས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཡ་ཨ་ནི་འབྲེལ་བ་བྱེད་ཡ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་དངོས་ཡོད་གནས་ཚུལ་ལ་གཞིགས་པའི་གི་ཨ་ནི་ང་ཚོས་ཅིག་རོགས་སྐྱོར་དང་མཐུན་འགྱུར་ཞུ་དགོས་ཡ་དེ་གའི་ཆ་ཚང་ལོ་ཚང་མ་ལོ་སྤྱི་སྙོམས་དྲང་བདེན་གྱི་སྒང་ནས་བྱེད་ཀྱི་ཡིན་ཟེར་འདི་ད་དམ་བཅའ་དེ་རེད། དེ་ག་ནང་བཞིན་གཅིག་གི་དགའ་ལྡན་ཕོ་བྲང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཡས་ཀྱི་ཆེད་དུ་ད་ལྟ་ལས་གཞི་མང་པོ་ཅིག་དགའ་ལྡན་ཕོ་བྲང་རང་ནས་ཐུགས་འགན་བཞེས་བྱས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་དགའ་ལྡན་ཕོ་བྲང་གི་ཨ་ནི་ཡིག་ཚང་གི་ལས་གཞི་ག་འདྲ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་གའི་སྒྲུབ་ཡས་ཀྱི་ཆེད་དུ་དེ་ཚོ་ལ་ཡང་ང་ཚོས་ཀྱི་ཅིག་མཐུན་འགྱུར་ག་འདྲ་ཅིག་ཞུ་ཐུབ་ཀྱི་ཡོད་པ་ཡིན་ནའི། ངའི་བཀའ་ཤག་གིས་མཐུན་འགྱུར་ག་འདྲ་ཞུ་ཐུབ་པ་ཡིན་ནའི་དེ་དངོས་གནས་དྲང་གནས་སྐལ་བ་བཟང་པོའི་གོ་སྐབས་ཅིག་ལ་ཡང་ངོས་འཛིན་ཞུས་བྱས་ནས་ང་ཚོས་ཞུ་དགོས་ཡ་ཆ་ཚང་ཅིག་ཞུ་གི་ཡིན་ཕྱིན་དེ་ཅིག་དམ་བཅའ་སུ་རེད་བཤད་དམ་བཅའ་རེད། དེ་ཡིན་དུས་ད་ང་ཚོས་ཀྱི་ད་ནང་བཞིན་བྱས་ནས་ཆོས་བརྒྱུད་ཕན་ཚུན་ལ་ཡང་འབྲེལ་བ་ཡག་པོ་ཡོང་ཡ་དང་། ཨ་ནི་ཅིག་ནང་ཁུལ་ལ་བགྲོ་གླེང་ཡག་པོ་ཚད་ལྡན་ཡོང་ཡ་དང་། གཅིག་གཅིག་གུས་བརྩི་ཡོད་པའི་ཐོག་ནས་འདི་འདྲའི་གི་ལས་གཞི་འདི་འདྲས་དགོན་སྡེ་ཁག་སུས་སྤེལ་བ་ཡིན་ནའི། འདི་ལ་ཡང་ང་ཚོའི་གི་བོད་མི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཆ་ཚང་བ་ཅིག་ཞུ་གི་ཡིན་པ་དེ་ཡང་ནང་དོན་དེ་ག་དེ་དགོན་པ་སོ་སོ་སོས་ཐག་གཅོད་གནང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཡང་ཆོས་བརྒྱུད་གཞན་པ་དེ་འདྲས་ག་རེ་ཟེར་ད་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པའི་གི་ནང་ཆོས་བྱེད་མཁན་གཞན་པ་གི་ལུང་པ་གཞན་པ་ནང་ཡོད་དེ་ང་ཚོ་ལ་འབྲེལ་བ་དམ་ཟབ་གནང་ཡ་དང་དེ་ཚོ་སྒང་ལ་བོད་མི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ཞུ་དགོས། ཨ་ནི་ཆུང་ཙག་ཆུང་ཙག་འདྲ་བོ་ཕྱིན་པ་ཡིན་ནའི་ཅིག་མཐོང་མཆན་བི་ཟ་ཞུ་ཡ་དང་དེ་ཚོར་རྒྱབ་གཉེར་ཞུ་ཡ་དང་དེ་ཚོ་ཆ་དགོན་པའི་ངོས་ནས་འཆར་གཞི་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ག་རེ་ཞུ་དགོས་འདུག་ནས་ང་ཚོས་ཞུ་གི་ཡིན། དེ་དང་མཉམ་དུ་ནི་རྒྱལ་བ་རིན་པོ་ཆེ་གི་ད་རླབས་ཆེན་གྱི་དགོངས་གཞི་གཉིས་པ་དེ་ཨ་ནི་ཆོས་བརྒྱུད་གཞན་པ་ཚང་མ་ལ་འབྲེལ་བ་བྱས་འདུག་དེ་ཡིན་ཙང་མ་འདིའི་སྒང་ལ་ཨ་ནི་ཅིག་ཆོས་བརྒྱུད་གཞན་པ་ཚོ་མཉམ་དུ་ཡང་ཅིག་ཞི་བདེ་བསྐྲུན་ཐབས་དང་དེ་ཚོའི་ཐོག་ལ་ཡང་འཆམ་མཐུན་བསྐྲུན་ཐབས་དང་དེ་ཚོའི་ཐོག་ལ་ཡང་མཉམ་ཞུགས་གནང་ཡ་དང་དེ་འདྲའི་གི་གོ་སྐབས་ཚོ་ཡིན་པ་ཡིན་ན་ང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་མཐུན་འགྱུར་ཞུ་གི་ཡིན་ཞེས་འདི་ཞུ་གི་ཡོད། ད་ཕྱི་རྒྱལ་ལ་ཡོད་བསྡད་མཁན་གྱི་དཔེར་ན་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་བསྡད་མཁན་ཆོས་ཚོགས་ཁག་སོ་སོར་ཕྱིན་པ་ཡིན་ན་རྩ་བའི་ཆ་ནས་དེ་གའི་ཚང་མ་སོ་སོ་སོ་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གི་མ་དགོན་ཚོ་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་རེད། འབྲེལ་བ་ཆགས་བསྡད་ཡོད་རེད་དེ་ཨ་ནི་ཡང་ཕ་ནས་ཕར་ཅིག་ཨ་མི་རི་ཀ་ཡིན་ནའི་རེད། ཡོ་རོབ་ཡིན་ནའི་ཨོ་སི་ཀྲོ་ལི་ཡ་ག་བ་ཡིན་པ་ཡིན་ནའི་ད་ལྷོ་ཤར་ཨེ་ཤི་ཡ་ཡིན་ནའི་རེད། ཨུ་རུ་སུ་ག་བ་ཡིན་པ་ཡིན་ནའི་འདི་ལ་ཡ་ཆོས་ཚོགས་འདི་གའི་དེ་ང་རང་ཚོའི་ནང་ཕན་ཚུན་ཕར་ཚུར་ཡང་འབྲེལ་བ་དམ་ཟབ་ཡོང་དགོས་ཡ་དང་། ཨ་ནི་ཕན་ཚུན་གཅིག་གཅིག་གིས་གཅིག་གི་ཤེས་ཡོན་ཚོ་གཅིག་གི་ཕར་ཚུར་ཉམས་མྱོང་དང་དེ་ཚོ་ཕར་ཚུར་བརྗེ་རེས་འདྲ་བོ་བྱེད་ཡ་དང་དེ་ཚོའི་གི་ཐོག་ལ་ཡིན་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ཆོས་ཚོགས་ཁག་ནང་ཕན་ཚུན་ལ་ཡ་གཅིག་མཐུན་ལམ་བཟོ་ཡ་རེད། ད་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟ་འདིར་ནི་ཡོད་བསྡད་མཁན་གྱི་ང་ཚོ་དགོན་སྡེ་ཆེ་ཁག་དེ་གའི་དེ་སྔོན་མ་ཅིག་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ནང་བཞིན་ཅིག་འགྱུར་ཐུབ་ཡ་དང་། ཆོས་ཚོགས་ཡོད་བསྡད་མཁན་ཚོ་ཡིན་པ་ཡིན་ནའི་སྐུ་མདུན་བཀའ་གནང་ཡ་དང་རེད། International Buddhist Studies རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ནང་ཆོས་སྒང་ལ་ཡང་སློབ་སྦྱོང་བྱེད་ས་གི་བསྟི་གནས་འདི་ལ་ཡང་འགྱུར་ཐུབ་ཡ་གི་དགོངས་པ་དེ་རེད། དེ་ཡིན་ཙང་པ་འདི་ཚོ་བྱེད་ཡ་གི་ཆེད་དུ་ཨ་ནི་ང་ཚོ་ཆོས་ཚོགས་དང་མཉམ་དུ་བྱས་བྱས་ཡང་ཅིག་ཞབས་སྐུལ་ཞུ་ཡ་དང་སྐུལ་འདེད་ཞུ་ཡ་འདི་ཚོ་ང་ཚོ་ཞུ་གི་རེད་ཟེར་ནས། འདི་ཅི་རེད། ད་འདི་དང་ཐད་ཀར་ནང་ཆོས་དང་འབྲེལ་བ་གང་ཡང་མེད་པ་ཡིན་ནའི་ད་ང་དཀའ་ངལ་ཆེ་ཤོས་གཅིག་ རྒྱལ་བ་རིན་པོ་ཆེ་དུས་རྒྱུན་ནས་བཀའ་གནང་ཡ་དེ་དང་ང་ཚོ་དཀའ་ངལ་འཕྲད་བསྡད་ཡ་ཅིག་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་ཨ་ནི་སྔོན་འགོག་སྨན་བཅོས་བརྟག་དཔྱད་ཚོ་མ་ཡོང་བ་དང་ཚད་ལྡན་མ་ཡོང་བ་བྱས་དུས་ཐོག་མ་ཡོང་བ་བྱས་དེ་འདྲས་བྱས་བྱས་ཡང་དགེ་འདུན་པའི་འཚོ་བ་སྐྱེལ་སྟངས་དང་འབྲེལ་བྱས་ཡང་འཕྲོད་བསྟེན་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཚོ་སུ་ལུ་ཕྱིན་པ་ཡིན་ན་ང་ཚོའི་ངོས་ནས་ཏན་ཏན་དེ་ཕར་ག་ཚོད་རེད། དགོན་སྡེ་གྲྭ་ཚང་སོ་སོ་སོའི་ནང་ལོགས་ལ་ཡང་ད་ཚང་མ་དཔེ་ཆ་གཟིགས་མཁན་མེད་དུས་ཙམ་པ་ནི་ཞབས་ཞུ་མཁན་ནང་ལོགས་ནས་ཏོག་ཙམ་རིག་པ་གྲུང་བ་དང་འཕྲོད་བསྟེན་ལ་དོ་དབྱིངས་ཡོད་མཁན་ཚོ་ལ་ཡང་སློབ་སྦྱོང་སྤྲད་བྱས། དགོན་སྡེ་གྲྭ་ཚང་སོ་སོ་སོའི་ནང་ལོགས་ནས་ཡང་ད་ཅིག་དུས་བཀག་སོ་སོ་སོའི་ནང་སྔོན་འགོག་བརྟག་དཔྱད་བྱེད་དགོས་ཡ་དེ་གའི་མཐུན་རྐྱེན་ཆ་ཚང་སྦྱར་ཐུབ་པ་དང་། ཡང་ནད་གཞི་ལྕི་པོ་དེ་འདྲ་བྱུང་བ་སོང་དེ་ཚོ་ལ་ཡང་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཡང་ཏན་ཏན་བྱེད་ཀྱི་ཡིན་ཟེར་ནས། འདི་གཅིག་ཞུ་ཡ་རེད། དེ་ནས་ད་རིག་གཞུང་སྤྱི་ཡོངས་ཀྱི་ཞུ་དུས་ཙམ་པ་ཡང་ང་ཚོ་ཅིག་ཟློས་གར་དང་ད་ལྷ་མོ་དང་ཨ་ནི་གྱོན་ཆས་དང་འདི་འདྲའི་རིགས་མང་པོ་ཞིག་ཡོང་གི་ཡོད་རེད་པ། ལག་ཤེས་དང་འདི་འདྲའི་མང་པོ་ཞིག་ཡོང་གི་ཡོད་ཙང་ད་ག་ད་སྒྱུ་རྩལ་གྱི་རིགས་ཐོག་ལ་ཡིན་ནའི་རེད། ཨ་ནི་བོད་པའི་གི་ཅིག་འཁྲབ་སྟོན་གྱི་རིག་གཞུང་ཡིན་ན་རེད། གཞས་གཏང་ཡ་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལོ་གཅེས་སྐྱོང་བྱེད་མཁན་དེ་གོང་འཕེལ་གཏོང་མཁན་ཡོད་མཁན་ཚོ་ལ་ཡ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་ཡ་ང་ཚོས་མཐུན་འགྱུར་ཞུ་དགོས་ཡ། དཔེར་ན་དེ་ཚོ་དྲན་པ་དེ་ང་ཚོས་ཀྱི་ཅིག་འགྲེམས་སྟོན་འདྲ་པོ་དེ་ཚོ་གོ་སྒྲིག་ཞུས་པ་ཡིན་ནའི་དེའི་སྐོར་ལ་ཡ་གཞོན་སྐྱེས་ནང་ལོགས་ལ་གོ་རྟོགས་མང་ཡོང་གི་རེད་པ། འོ་དེ་ཚོའི་རིགས་ངེས་ཅན་ནས་ཕྱིན་ནས་ང་ཚོས་བྱེད་ཐུབ་ཡ་གི་གནས་སྟངས་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ད་ངས་ད་ལྟ་ནང་ཆོས་ཐོག་ལ་ཡ་ཅིག་དགོན་པ་སོ་སོ་སོའི་གི་ནང་ལོགས་ལ་ཡ་ཅིག་སློབ་གཉེར་བྱེད་སྟངས་དེ་ཚོའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་མང་པོ་ཕེབས་ཡོད་རེད། དེ་ཚོའི་ཐོག་ལ། དཔེར་ན་རིགས་གཅིག་རྐང་འཛིན་གནང་དགོས་ཡ་དང་དེ་ཚོའི་ཐོག་ལ་བཀའ་སློབ་དེ་ཚོ་ཚང་མ་ངས་ད་བསྐྱར་ལྡབ་བྱེད་དགོས་ཡ་ཅིག་མ་རེད། ཐད་ཀར་རྒྱལ་བ་རིན་པོ་ཆེ་རང་གིས་ད་མར་བཀའ་གནང་བྱས་ཨ་ནི་དགོན་སྡེ་སོ་སོ་སོ་ནང་ནས་འགན་འཁྱེར་མཁན་ཚོ་གིས་ད་རྦད་དེ་ལོ་བཅུ་གྲངས་མང་པོ་རིང་ལ་ཡ་ནང་ཆོས་སྒང་སློབ་གཉེར་གནང་ནས་ཕྱག་ལས་གནང་ནས་ངས་ཤ་སྟག་ཡིན་དུས་ཙམ་པ་དེའི་སྐོར་ལ་ཡང་ང་ཚོའི་སློབ་སྟོན་ཞུ་དགོས་ཡ་གི་གནད་འགག་རེ་ཞིག་མཐོང་མི་འདུག་ཡིན་ནའི་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལ་ང་ཚོ་མཐུན་འགྱུར་ཞུ་གི་ཡིན་ཞེས་ད། བོད་པའི་གི་རིག་གཞུང་གི་ནང་ནས་གཙོ་བོ་ནང་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་འདི་སྒང་ལ་ཤུགས་རྒྱག་གི་ཡིན་ཞེས་ནས་འདི་གཅིག་ཞུ་ཡ་ཡིན། ད་དེ་ནས་ད་ཡིན་གྱི་བརྗོད་གཞི་གཉིས་པ་འདི་ད་མིང་དོན་མཚུངས་པའི་གི་ཤེས་ཡོན་སྤྲད་ཕྱོགས་པ་རེད། ད་ཤེས་ཡོན་སྤྲད་འདི་སྐོར་སྐད་བཤད་ཡོང་དུས་ཙམ་པ་རང་བཞིན་གྱིས་ད་ང་ཚོ་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་ད་ཚོང་ལ་མ་སོང་ནས་མ་རྩ་བཙུགས་ས་འདྲ་བོ་འདི་གཙོ་བོ་འདི་ང་ཚོ་གཞོན་སྐྱེས་སྒང་བཙུགས་དགོས་པ་རེད། ག་རེ་ཟེར་ན་མ་འོངས་པ་ཁོ་ཚོ་འཚར་ལོངས་བྱེད་ནི་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འགན་འདི་འཁྱེར་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་རང་བཞིན་གྱིས་འདི་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ང་ཚོ་ཤེས་ཡོན་ཟེར་དུས་ཙམ་པ་ལ་ཡང་ཅིག་སྐྱོ་བོ་ང་ཚོ་བོད་པ་སློབ་གྲྭར་འགྲོ་བསྡད་མཁན་དེ་རེད་གཅིག་པོ་མ་ཡིན་པ། གོ་ཡ་དེ་དགོན་སྡེ་ཁག་ནང་ལོགས་ལ་ཡང་སློབ་སྦྱོང་བྱེད་ཡ་དེ་ལས་གོ་དགོས་ཀྱི་རེད། གཅིག་པ་བྱེད་ཡ་རེད་པ། ད་ལྟ་ལྷག་པར་དུ་དགོན་སྡེ་ཁག་ནང་སློབ་སྦྱོང་བྱེད་ཡ་དེ་ལས་ཚད་མཐོ་བ་ཅིག་སླེབས་དགོས་ཡ་གི་གནས་སྟངས་བཟོ་བཞིན་ཡོད་རེད། དེ་ཡིན་དུས་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ག་ནང་བཞིན་གྱི་གནས་ཡུལ་རྒྱལ་ཁབ་ཀྱི་དཔེར་ན་སྐབས་དེ་དུས་ཀྱི་རྒྱ་གར་གྱི་སྲིད་བློན་པཎ་ཌིཏ་ནེ་རུ་བཟོ་བྱེད་པ་ཡིན་ན་ཁོང་རང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ནི་གོ་བསྡུར་ཞུས་པའི་ཐོག་ནས་ད་བོད་པའི་སློབ་ཕྲུག་ཚོར་ཤེས་ཡོན་ཚད་ལྡན་ཞིག་སྤྲད་དགོས་ཀྱི་རེད་ཟེར་ནས་ཁོ་རང་གིས་འདུག་སེ་རྒྱབ་སྐྱོར་གནང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡོད་པ་དེ་འདྲ་བྱས་བྱས་ད་བཙན་བྱོལ་ནང་ལོགས་ལ་ང་ཚོ་གཞིས་ཆགས་ཆགས་ཐུབ་ལ་མ་ཐུབ་ལ་སྐབས་ནས་བྱས་ནས་ཨ་ནི་ཕྲུ་གུ་ཆུང་ཆུང་བ་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ་གི་གོ་སྐབས་འདུག་སེ་སྤྲོད་ནས་ད་ལྟའི་ཆ་ལ་ཡ་ད་ལྟ་ང་ཚོ་སྤྱི་ཚོགས་གཞན་དང་མ་འདྲ་གཟེངས་སུ་ཐོན་པ་ཆགས་ཡོད་ཟེར་ནས་བཤད་བསྡད་འདི་ག་ཚང་མ་ལོ། རྒྱལ་བ་རིན་པོ་ཆེ་གིས་སྐབས་དེ་དུས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་ཨ་ནི་བོད་མི་རིགས་ཀྱི་གཞོན་སྐྱེས་དེ་གའི་དེ་ལ་ཤེས་ཡོན་སྤྲད་ནས་ད་ང་ཚོ་ལས་མི་རབས་རྒན་པ་ཚོ་འདི་ཡོད་རེད། ད་ནང་བཞིན་ང་ཚོའི་མི་རབས་ཡོད་རེད། ང་ཚོ་ལས་ཆུང་ང་ཚོ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་ཚང་མ་ལོ་ད་ལྟ་བར་དུ་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་གི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་འདི་ཚང་མ་ལོ་ཐུགས་རྗེ་བཀའ་དྲིན་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་བྱུང་བ་རེད་པ། འོ་འདུག་བྱེད་དུས་ཙམ་པ་ལ་ཡང་ཅིག་དེ་འདྲའི་གི་གཞོན་སྐྱེས་ཚོ་ལ་ཤེས་ཡོན་སྤྲད་དེ་གཟེངས་སུ་ཐོན་པ་ཅིག་བྱུང་ཡོད་པའི་སོང་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་རྨང་གཞི་འདྲ་བོ་འདི་ག་ལ་གང་འཚམ་ཅིག་བརྟན་པོ་ཆགས་བསྡད་ཡོད་རེད། ལམ་སང་འཐོར་ཆོག་ཆོག་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་སློབ་ཕྲུག་ཚོར་ཤེས་ཡོན་སྤྲད་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། དེ་བྱེད་དུས་ད་ད་ལྟ་ང་ཚོའི་ལས་འགན་འདི་ག་རེ་རེད་ཟེར་ན། ད་ད་ལྟ་ཡོད་བསྡད་པ་འདི་སྒང་ལ། རེད་བ། ཡོད་བསྡད་པའི་གནས་སྟངས་འདི་ག་འདྲ་ཆགས་ཀྱི་འདུག་ད་སྤྱི་ཚོགས་ཀྱི་འགྱུར་འགྲོས་ག་ལ་གང་འཚམ་ཅིག་འགྲོ་དགོས་ཀྱི་འགྲོ་བསྡད་ཀྱི་ཡོད་དེ། དཔེར་ན་མི་འབོར་སྤོ་ཤུགས་ད་བྱེད་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ག་འདྲ་འདས་པའི་ལོ་20 30ནང་ལོགས་ལ་ཡང་ང་ཚོ་འགྱུར་བ་ཧང་སང་ཡ་ཤུགས་ཆེན་པོ་ཕྱིན་ཡོད། ལྷག་པར་དུ་ཤེས་རིག་ལས་ཁུངས་དང་འབྲེལ་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་བོད་སློབ་འཛིན་ཚོགས་ནས་སློབ་གྲྭ་ཚུར་རྩིས་ལེན་ཡ་དང་ད་ང་ཚོ་དགེ་རྒན་འོས་སྦྱོང་བྱེད་ཡ་དང་དེ་ཚོ་མང་པོ་ཅིག་གི་གནས་སྟངས་མང་པོ་ཅིག་གི་འོག་ནས་ད་ལྟ་འདི་འདྲ་ཅིག་བསྡད་ཡོད། ད་འབྱུང་འགྱུར་གྱི་བཀའ་ཤག་དེ་མ་འོངས་པ་སྲིད་སྐྱོང་སླེབས་ཡོང་མཁན་གྱི་བཀའ་ཤག་དེའི་གི་འགན་གཙོ་བོ་དེ་ག་རེ་འཁྱེར་དགོས་ཀྱི་རེད་ཟེར་ན། ད་དེ་གའི་ཚང་མ་ལོ་གནས་སྟངས་གསར་པ་ཅིག་གི་འོག་ནས་འགྱུར་བ་མང་པོ་ཞིག་གནས་སྟངས་གསར་པ་དེ་གི་འོག་ནས་ད་དཀའ་ངལ་གསར་པ་ག་རེ་ཐོན་གྱི་འདུག་དེ་ལ་གདོང་ལེན་ག་འདྲ་བྱེད་དགོས། ཐབས་ཤེས་ག་འདྲ་སྟོན་དགོས་རེད་ཟེར་འདིའི་སྒང་ལ་ང་ཚོ་ཤུགས་རྒྱག་དགོས་པ་རེད། དེ་ཡིན་དུས་ད་ཤེས་ཡོན་སྤྱི་ཡོངས་ཀྱི་ང་ཚོ་སྐད་ཆ་བཤད་ཡོང་དུས་ཤེས་ཡོན་སྤྲད་དགོས་ཡ་དེ་རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། ཕྲུ་གུ་ཚོ་ལ་ཤེས་ཡོན་ག་རེ་བྱས་ནས་སྤྲད་དགོས་རེད། ཟེར་ཡོང་དུས་ཙམ་པ་ལ་ཡང་ད་འདི་ལན་འདི་གཅིག་མ་རེད་མི་འདུག་བ། གང་ལྟར་སྤུ་གུ་འདི་གི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཅིག་རེད་བ། མི་ཚེ་དོན་དང་ལྡན་པ་ཅིག་ཡོང་བ་ཡིན་ན། ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་བཟང་ཕྱོགས་རེད། སྒེར་གྱི་ཐོག་ནས་བཤད་པ་ཡིན་ནའི་སོ་སོ་སོ་ལ་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། གཞན་པ་ཁོར་ཡུག་སོ་སོའི་གཡས་གཡོན་ཡོད་མཁན་ཚང་མ་ལ་བདེ་སྐྱིད་བསྐྲུན་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་མི་ཚེ་དོན་དང་ལྡན་པ་ཡོང་ཡ་གི་ཆེད་དུ་ང་ཚོ་ཤེས་ཡོན་སྤྲད་ཀྱི་ཡོད་རེད། དེ་བྱེད་དུས་ཤེས་ཡོན་ཟེར་དུས་ཙམ་པ་ལ་ཡ་ང་ཚོ་ཅིག་ཡི་གེ་བྲིས་ཤེས་པ་ཙམ་ཅིག་དང་ཅིག་ཀློག་ཤེས་པ་ཙམ་ཅིག་ལ་ང་ཚོ་གོ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ག་འདྲ་ཅིག་སྤྲད་དགོས་ཀྱི་ཡོད་རེད་ཟེར་ན། འདི་ལ་ཡ་འདི་ཡག་ག་རེད་ད། འདི་སྡུག་ག་རེད་ད། འདི་བཟང་ག་རེད་ད། འདི་ངན་པ་རེད་ད། འདི་ལ་ཁེ་ཡོད་ད། འདི་ལ་གྱོང་ཡོད་ད། འདི་གི་གནས་སྟངས་ཆ་ཚང་གཅིག་གི་དབྱེ་བ་ཕྱེ་ཐུབ་ངེས་ཀྱི། ད་ཆོས་ཐམས་ཅད་རབ་ཏུ་འབྱེད་པའི་བློ་དེ་ཟེར་གྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་བལྟས་བྱས་ཨོ་འདི་ང་ཚོ་བྱས་ན་ཡག་ག་རེད་ད། འདི་བྱས་ན་སྡུག་ག་རེད་ད། ཡག་པོ་ཡོང་མ་རེད་ད་ཟེར་འདི་ཤེས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་མི་ཚེའི་ནང་ལོགས་ལ་ག་རེ་བྱས་པ་ཡིན་ནའི་ཆབ་སྲིད་ཆོས་ཕྱོགས་སྤྱི་ཚོགས་ག་རེ་བྱས་པ་ཡིན་ནའི་ཨ་ནི་ཁོ་བཟང་ངན་གྱི་དབྱེ་བ་དེ་ཕྱེ་ནས་བྱེད་ཐུབ་ཀྱི་རེད་བ། མི་གཞན་པ་ལ་གནོད་སྐྱེལ་ཡག་གི་བསམ་བློ་བཏང་གི་མ་རེད་བ། དེ་འདྲའི་ཅིག་གི་བསམ་བློ་སླེབས་ཐུབ་ཡག་གི་ད་མི་རབས་གསར་པ་དེ་འདྲ་ཅིག་ང་ཚོས་ཀྱི་བསྐྲུན་དགོས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཅིག་མ་འོངས་པའི་གི་ད་ལྟ་སློབ་གྲྭ་འགྲོ་བཞིན་པ་ང་ཚོ་མ་འོངས་པའི་གི་མི་རབས་གསར་པ་དེ་ག་མི་རབས་དེ་ག་ཚང་མ་ལོ་མ་འོངས་པའི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡིན་ན་རེད། སོ་སོའི་གི་བསྡད་སའི་གི་སྤྱི་ཚོགས་ནང་ལོགས་ནས་ཡང་མི་ལ་བདེ་སྐྱིད་བསྐྲུན་ཐུབ་མཁན་ཅིག་བཟོ་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་རེད། ད་འདི་སྒྲུབ་པ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། བཀའ་ཤག་སྐབས་12་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལ་ཕེབས་བྱས་ད་རིན་པོ་ཆེ་གི་སྐུ་ཚེ་གང་ཚང་ཤེས་ཡོན་གྱི་ཐོག་ལ་ཡང་བཏང་གནང་ཡོད་རེད། ཨ་ནི་མཁས་པ་མང་པོ་ཅིག་གི་བསམ་ཚུལ་བསྡུས་བྱས་ད་ཤེས་ཡོན་སྲིད་བྱུས་ཟེར་ཡ་ཅིག་ཤེས་ཡོན་སྲིད་བྱུས་ཟེར་ཡ་ཅིག་གྲོས་ཚོགས་ལ་འཁྱེར་ཡོང་། གྲོས་ཚོགས་ནང་ལོགས་ལ་ཐེངས་མ་མང་པོ་གོ་བསྡུར་བྱས་སྦྱང་བཤད་བྱས་བྱས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་འདི་ད་ད་ལྟ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་གི་གནས་སྟངས་དང་གནས་སྟངས་ཀྱི་དགོས་མཁོ་དང་འཚམ་པ། ག་ཚོད་དེ་འདྲ་ཞིག་མེད་པ་ཡིན་ན། ཨོ་ད་མ་འོངས་པ་ང་ཚོ་བོད་པའི་སྐད་ཡིག་ཐོག་ག་རེ་ཆགས་ཡོང་ཟེར་ན་དེ་འདྲའི་གི་གནས་སྟངས་དེ་ནས་སྐྱོབ་ཡག་གི་ཆེད་དུ་ཨ་ནི་ཤེས་ཡོན་སྲིད་བྱུས་འདི་ང་ཚོ་བོད་པའི་སྤྱི་ཚོགས་དགོས་མཁོ་དང་འཚམ་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཤིག་ཡིན་པ་སོང་ཙང་དེ་འཛིན་སྐྱོང་བཀའ་ཤག་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་ཕར་གཡོལ་བྱས་གཞན་པ་ཅིག་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་སྲིད་དེ་ལག་བསྟར་བྱེད་ཐུབ་ཀྱི་མེད་ན་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ག་དེ་གྲོས་ཚོགས་ལ་ཕར་འཁྱེར་ཅིག་འགྱུར་བ་གཏང་དགོས་པའི་གནས་སྟངས་ཤིག་པ་འོང་འདུག་ཟེར་རེད། དཔེར་ན་ང་འདྲ་བོ་ཅིག་ལ་ཁྱེད་རང་ཚོ་འགན་བསྐུར་བ་ཡིན་ན་ང་ཚོ་དང་པོ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་འགྱུར་བ་མང་པོ་ཅིག་དང་གནས་སྟངས་གསར་བ་མང་པོ་ཅིག་སླེབས་བསྡད་ཡོད་དུས་ཙམ་པ་ལ་ད་ཤེས་ཡོན་ལྷན་ཚོགས་ཟེར་ཡ་ཅིག་བཙུགས་ཡོད་རེད། རང་དབང་ལྡན་པའི་གི་ཤེས་ཡོན་ལྷན་ཚོགས་དེ་རེད། ད་འདིའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། འདིའི་གི་ལས་འགན་དང་ངོ་བོ་དང་ལས་འགན་དེ་ཚོ་ལ་ང་ཚོ་འགྱུར་བ་ག་རེ་གཏང་དགོས་ས་རེད། མ་འོངས་པ་གནས་སྟངས་ག་རེ་ཆགས་ས་རེད། དེ་ཚོའི་ཐོག་ལ་ཅིག་ལྟ་དགོས་ཀྱི་རེད། ག་རེ་ཟེར་ན་Education Board་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་སློབ་གྲྭ་སོ་སོ་སོའི་གི་གནས་སྟངས་ག་རེ་ཆགས་དེ་ཚོ་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་རེད། སློབ་གྲྭ་སོ་སོ་སོའི་ནང་ལོགས་ལ་དགེ་རྒན་གྱི་མཐུན་རྐྱེན། སློབ་སྦྱོང་བྱེད་ཡག་གི་ཡོ་བྱད་ཀྱི་མཐུན་རྐྱེན། ཨ་ནི་ཅིག་གི་གཞན་པ་གི་ད་མཐུན་རྐྱེན་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་གི་འདུག་ཚང་གི་མི་འདུག་ལྷག་པར་དུ་ཤེས་ཡོན་སྲིད་བྱུས་དང་མཐུན་པ་ཅིག་ང་ཚོ་ཡོང་ཐུབ་ཀྱི་འདུག་ཡོང་ཐུབ་ཀྱི་མི་འདུག་དེ་ཚོའི་ཐོག་ལ་ཡང་ཞིབ་འཇུག་བྱས། ཨ་ནི་སློབ་གྲྭ་དེ་ཚོའི་ནང་ལ་ཡོད་པའི་གི་ད་དགེ་རྒན་ཚོ་རེད། ད་ག་ནང་བཞིན་གྱི་སློབ་དེབ། ཨ་ནི་སློབ་ཁྲིད་བྱེད་ཡག་གི་ཡོ་བྱད། ཨ་ནི་ཟུར་དེབ་ཀྱི་དཔྱད་གཞི་བྱེད་ཡག་གི་ད་དེབ་དེ་ཚོ་Reference Material་དེ་ཚོ་དྲན་ག་དེ། ད་གང་མང་མང་ཅིག་ད་ལྟ་དེ་ཚོ་ལ་ཞིབ་འཇུག་བྱས་པའི་ཐོག་ནས་ད་ད་དུང་འདི་སྒང་ག་རེ་སྣོན་དགོས་ས་རེད། ཡང་སྒེར་གྱི་དེ་འདྲའི་ཕྱག་ལས་གནང་བསྡད་མཁན་ཚོ་ཡོད་རེད། དེ་ཚོའི་གི་ནུས་པ་འདི་ཚོ་ང་ཚོ་སུ་ཡ་ག་འདྲ་སྤུངས་དགོས་ཀྱི་འདུག་འོ་འདུག་བྱས་བྱས་འདི་ཚོ་ལ་ཡ་ད་གནས་སྟངས་ཞིབ་འཇུག་བྱས་ནས་ཨ་ནི་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་ཡག་ག་རེ་གཏང་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ཚད་ལྡན་ཅིག་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ཞུ་ཡོད། ད་དོན་དག་གཞན་པ་ཅིག་ལ་ཡང་ད་དེང་སང་དཔེར་ན་སློབ་གྲྭ་ཚང་མ་ལོག་ལ་ད་འཕྲད་བསྡད་ཡག་གི་དཀའ་ངལ་ཆེ་ཤོས་དེ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད། ད་ང་ཚོ་འདི་ཚོ་གལ་ཆེ། འདི་མ་གཏོགས་གཅིག་གིས་སློབ་གྲྭ་འདི་གི་འཛིན་སྐྱོང་སུས་བྱེད་ཀྱི་རེད། མ་འོངས་པ་ཟླ་སྒྲིལ་འདྲ་བོ་འདི་བཏང་པ་ཡིན་ན་འཛིན་སྐྱོང་སུས་བྱེད་ཀྱི་རེད་ཟེར་དེ་གལ་ཆེན་པོ་མ་རེད། དེ་འཛིན་སྐྱོང་སུས་བྱས་ན་འོས་པ་འདུག་མཐུན་རྐྱེན་ཚང་ང་འདུག་སློབ་ཕྲུག་ལ་ག་རེ་མང་ང་ཕན་ཐོགས་ས་རེད། གཙོ་བོ་དེ་སློབ་གྲྭ་འདི་ག་དེ་སློབ་ཕྲུག་གི་ཆེད་དུ་བཙུགས་ཡིན་པས་སོང་ཙང་སློབ་ཕྲུག་ལ་ག་རེ་ཕན་ཐོགས་ཆེ་ཡ་ཡོང་ས་རེད། འོ་འདི་གཞི་ལ་བཞག་པའི་ང་ཚོས་ཐག་གཅོད་བྱས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པས་སོང་ཙང་ད་འདིའི་ནང་ལོགས་ལ་དཔེར་ན་ང་རའི་བསམ་སྟངས་ལ་བྱས་པ་ཡིན་ན། དང་པོ་དེ། ང་ཚོ་གཞིས་ཆགས་ཁག་ཚང་མ་ནང་ལོགས་ལ་ཡང་གཞི་རིམ་འོག་མའི་གི་སློབ་གྲྭ་བུ་གསོ་ཁང་ནས་བྱས་བྱས་འཛིན་གྲྭ་ལྔ་པ་བར་དུ་ཨ་ནི་ས་གནས་དེ་གི་མི་འབོར་མང་ཉུང་ལ་མ་ལྟོས་པའི་གི་གནས་ཐུབ་དགོས། ད་ཧ་ཅང་གི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ལྟ་ཡ་རེད་མ་གཏོགས་ཅིག་གི་ཨ་ནི་འཛིན་གྲྭ་དང་པོ་བར་དུ་གནས་ཐུབ་དགོས་འདི་ཨ་ནི་གཞིས་མི་ཤེས་ཡོན་གྱི་སྲིད་བྱུས་ཀྱི་དགོངས་དོན་རེད་ལ། ད་ག་ནང་བཞིན་གྱི་ཕ་མ་དང་སྤུ་གུ་ཆུང་ཆུང་བྱིས་པ་ཆུང་ཆུང་མཉམ་དུ་བསྡད་དགོས། ད་སྤུ་གུ་དེ་སྐྱེད་སྲིང་བྱེད་ཡ་དང་སྤུ་གུ་གི་བསམ་བློ་འཁྱེར་སོ་དང་དེ་ཚོ་གང་ལ་ཁྱད་པར་ཤུགས་ཆེན་པོ་བཟོ་གི་ཡོད་རེད། ནང་ཆོས་གཅིག་པོ་མ་རེད། དཔེར་ན་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན་ཕྲུ་གུ་གཅིག་གི་མི་ཚེ་གི་གཤིས་ཀ་འདྲ་བོ་དེ་མང་ཆེ་བ་ཅིག་ལོ་3་ནས་5་བར་ལ་འཇགས་འགྲོ་གི་ཡོད་རེད་ཟེར་ནས་དེ་འདྲ་བཤད་ཡ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་འདིའི་ལོ་ཚོད་དེ་འདྲའི་ཅིག་སྐབས་ལ་ཕ་མ་མཉམ་དུ་དང་སྤྱི་ཚོགས་ནང་ལོགས་ལ་ཡང་དུས་ཚོད་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འདིའི་ཡན་ཆད་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ད་ང་ཚོས་ཀྱི་ཞིབ་འཇུག་ཚད་ལྡན་བྱེད་དགོས་པ་རེད། གྲངས་ཐོ་ལེན་དགོས་པ་རེད། གྲངས་ཐོ་མ་ལེན་པའི་དཔེ་མི་སྲིད་ཁག་པོ་རེད། དཔེར་ན་ད་ལྟ་ང་ཚོ་གྲངས་ཀ་ཅིག་ལེན་པ་ཡིན་ན། ང་ཚོ་འགན་འཁྱེར་བའི་སྐབས་སུ་ལམ་སང་ང་ཚོ་གྲངས་ཀ་ལེན་ཡག་འགོ་བཙུགས་ཀྱི་རེད། གྲངས་ཀ་ལེན་ཡག་འགོ་བཙུགས་དུས་ཙམ་པ་ལ་དཔེར་ན་སྤུ་གུ་སྐྱེ་ཡ་ཡོད་ན་ཨ་མ་གཅིག་གྲུ་མོ་ཡིན་བསྡད་མཁན་གཅིག་གིས་སྤུ་གུ་སྐྱེ་ཡ་ཡོད་པའི་ཐོ་ཡིན་ཕྱིན་ནས་ང་ཚོ་དགོས་ཀྱི་ཡོད་རེད། འདི་ཚོ་ལ་བལྟས་ནས་ཨ་ནི་ད་ལྟ་བུ་གསོ་ཁང་འགྲོ་བསྡད་མཁན་སྤུ་གུ་དང་དེ་གའི་ཚང་མ་ལ་བལྟས་ཡོང་དུས། མ་འོངས་པའི་གི་ང་ཚོའི་གནས་སྟངས་ག་འདྲས་ཆགས་ས་རེད་དེ་ཚོད་དཔག་བྱེད་ཐུབ་རེད། ལོ་5་10་15་ནང་ལ་ག་རེ་ཆགས་ས་རེད། ཨ་ནི་འདས་པའི་གི་གྲངས་ཐོ་ཚོ་ག་ཚོད་ཚད་ལྡན་ཡོད་མེད་ལ་མ་ལྟོས་པའི་གི་གང་ཡོད་པ་དེ་གའི་དེ་ལ་གཞི་བཅོལ་ནས། དཔེར་ན་སྤུ་གུ་100་གསར་པ་སྐྱེ་གི་ཡོད་པ་ཡིན་ན་དེའི་ནང་ལོགས་ནས་ག་ཚོད་ཞིག་བསྡད་ས་རེད་བསྡད་ས་མ་རེད། ག་ཚོད་སྤོ་འགྲོ་ས་རེད། ག་ཚོད་ལྷག་ས་རེད། དེ་ཚོ་མང་པོ་ཅིག་ཚོད་ད་དེ་ཚོ་ཚང་མ་ལ་གཞི་བཅོལ་ནས། ཨ་ནི་རྒྱ་གར་དང་བལ་ཡུལ་དང་ད་འབྲུག་ནང་ལ་ང་མི་ཉུང་ཉུང་འགྲོ་གི་ཡོད་རེད། དེ་འདྲའི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་མ་འོངས་པ་གི་བོད་པའི་སློབ་གྲྭ་དེ་ཚོ་ག་བ་ག་བ་གནས་དགོས་ཀྱི་འདུག་དེའི་ས་ཆ་དེ་ཚོ་གཏན་འཁེལ་ཡག་གི་ཅིག་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་བྱས། ཨ་ནི་འདི་གས་དེ་ད་ཚད་ལྡན་བཟོ་ཡ་ལ་ཡ་ཨ་ནི་ནུས་པ་སྤུངས་དགོས་ཡ་སྤུངས་ཡ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ཙམ་པ་ང་ཚོ་གྲངས་ཐོ་ཞིག་ལེན་བྱས་ཨ་ནི་མ་འོངས་པའི་སློབ་གྲྭ་དེ་ཚོ་ག་བ་ག་བ་བཞག་དགོས་འདུག་འདི་དང་མཉམ་དུ། ད་མིའི་ནུས་པ་ཡིན་ནའི་རེད། དཔལ་འབྱོར་གྱི་ནུས་པ་ཡིན་ནའི་རེད། ད་ལྟ་ཡོད་བསྡད་པ་དེ་གས་དེ་ང་ཚོ་ཆུད་ཟོས་སུ་མ་བཏང་བྱས། དེ་གས་དེ་བེད་སྤྱོད་མེད་པ་དང་ཅིག་དེ་འདྲས་མ་ཡོང་བ་བྱས། ཡིན་ནའི་ད་ལྟ་ཡོད་བསྡད་པ་དེ་གས་དེ་ཚགས་ཚུད་ག་འདྲས་བཏང་དགོས་ཀྱི་འདུག་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཕར་སློབ་གྲྭ་འདི་ད་ག་ལེ་ག་ལེ་ཚུར་རིམ་པས་ད་ལམ་སང་གཟིགས་འོ་མ་ལྟ་ཡང་ཁྱེད་ཚོ་ཁ་ཤས་དཀྲོག་གཏམ་རྒྱག་བྱས་འོ་པད་མ་ཚེ་རིང་སླེབས་སོང་ན་སློབ་གྲྭ་ཁ་ཤས་སྒོ་རྒྱག་ཡ་བྱས་ཅིག་བྱས་དེ་སྐད་ཆ་མ་རེད། ང་ཚོ་དངོས་ཡོད་གནས་སྟངས་ལ་བལྟས་ནས། མང་ཚོགས་ཀྱི་བསམ་བློ་ལེན་བསམ་ཚུལ་ལེན་བྱས་ཨ་ནི་རིམ་པས་རིམ་པས་རིམ་པས་བྱས་ད་ང་ཚོ་སློབ་གྲྭ་ཆུང་བ་ཆུང་བ་ཆུང་བ་འདི་ནས་ཡང་ཆེ་ཆེ་ཆེ་ལ་ག་འདྲས་ཟླ་སྒྲིལ་བྱེད་དགོས་ཀྱི་འདུག་འདི་གས་ཚགས་ཚུད་ག་འདྲས་བཏང་དགོས་ཀྱི་འདུག་དེ་ཚོ་སྒང་ལ་ཡང་ང་ཚོ་གོམ་པ་རྒྱག་དགོས་པ་རེད། ད་ནང་བཞིན་གྱི་ཅིག་ས་གནས་གཅིག་ལ་ཡང་སློབ་གྲྭ་མང་པོ་འདི་ང་ཚོ་དགོས་འདུག་དགོས་མི་འདུག་མ་འོངས་པ་ལ་ཡང་ད་ས་གནས་གཅིག་ལ་སློབ་གྲྭ་གཅིག་ཚད་ལྡན་ཅིག་ཡོད་པ་བྱས། ར་འདིར་དགེ་རྒན་གྱི་ཚད་ལྡན་ཡོད་པ་བྱས། མཐུན་རྐྱེན་གྱི་ཚད་ལྡན་ཡོད་པ་ཅིག་བྱས་པ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ལ་ཕན་གྱི་རེད། ཕ་མ་ཚོའི་ངོས་ནས་ཨོ་ད་བོད་པའི་སློབ་གྲྭ་བཏང་ན་ཞེ་དྲག་ཡོང་ཡ་མི་འདུག་བསམ་ནས་རྒྱ་གར་སློབ་གྲྭ་དང་དེ་གཉིས་སོགས་འདི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཐད་ཀར་དེ་བཏང་མ་དགོས་པ་བྱས། ང་ཚོ་བོད་པ་སློབ་གྲྭ་རང་ནང་ལ་ཡ་བཏང་ཡ་དང་། དེ་འདྲ་བྱས་པ་ཡིན་ན་ང་ཚོ་མ་འོངས་པ་དེ་འདྲ་ཞིག་མ་གཏོགས་འགྲོ་ས་མི་འདུག་བསམ་བསམ་འདྲ་བོ་ཞིག་ག་ཟེར་ན་སྤྱི་ཚོགས་ཁ་འཐོར་གནས་བསྡད་ཡོད་དུས་ཙམ་པ་ལ་གཞིས་ཆགས་ཆེ་ཁག་ཆེ་ཁག་ལ་ཡང་སྒྲིག་འཛུགས་གང་ཡོད་པ་དེ་གས་དེ་ཧྲ་ཏག་ཏག་ཡག་པོ་ཞིག་བཟོས་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་ས་གནས་ནས་ཡང་ལས་ཕན་གི་རེད། ད་ནང་བཞིན་གཅིག་གིས་སྤུ་གུ་ཤེས་ཡོན་ནས་ཕན་ཡོང་གི་རེད་བ། འོ་འདི་འདྲ་ཅིག་མ་གཏོགས་གདམ་ཁ་མེད་དུས་ཙམ་པ་ལ་ད་ད་ལྟ་ནས་ང་ཚོ་ཁ་ཕྱེ་ནས་འགོ་ཚུགས་མ་རེད་ཟེར་སྐད་ཆ་དེ་སླེབས་འགྲོ་གི་རེད། དེ་ཡིན་ཙམ་པ་ང་ཚོའི་འགན་འཁྱེར་བའི་སྐབས་ལ་དེ་ད་ལམ་སང་འགོ་ཚུགས་ཀྱི་ཡིན་ཟེར། ད་དོན་དག་སྒྲུབ་ཡ་ལ་ཡང་གཞན་དབང་མང་པོ་ཅིག་སྟབས་བསྟུན་དགོས་ཀྱི་ཡོད་དུས་ཙམ་པ་ལ་དུས་ཚོད་འགོར་ཡ་དེ་འདྲ་ཡོང་སྲིད་པ་རེད། ད་ང་ཚོས་གང་ལྟར་མཐུན་རྐྱེན་གང་ཡོད་པ་དེ་གས་དེ་མི་དང་དཔལ་འབྱོར་གྱི་མཐུན་རྐྱེན་གང་ཡོད་པ་དེ་གས་ཚང་མ་ལ་བེད་སྤྱོད་བཏང་ནས་སློབ་ཕྲུག་ཚོ་ལ་ཁེ་ཕན་ཡག་ཤོས་ག་འདྲས་ཅིག་ཡོང་ས་རེད། དེ་ང་ཚོ་ག་འདྲས་ཅིག་སྤྲད་ཐུབ་ས་རེད། དེ་འདྲས་ལ་བརྟེན་ནས་འཆར་གཞི་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་འཛིན་སྐྱོང་སུས་བྱས་དང་མ་བྱས་ཟེར་ཡ་དང་དེ་ཚོའི་གི་སྒང་ལ་ཡང་བསམ་བློ་ཞེ་པོ་ཞེ་པོ་བཏང་དགོས་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་ཕྱོགས་ཚང་མ་ལོག་དེ་ཡིན་དུས་ཙམ་པ་ལ་ད་ལྟ་སློབ་གྲྭའི་གི་ཅིག་ལྷན་ཚོགས་ཡོད་པའི་ནང་ལོགས་ནས་དཔེར་ན་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཡོད་རེད། ད་ནང་བཞིན་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཡོད་རེད། ཨ་ནི་ཡང་མ་སུ་རི་བོད་ཁྱིམ་ཡོད་རེད། ཨ་ནི་མ་གི་དོན་གྲུབ་གླིང་ནས་ཡིན་པ་ཡིན་ན་ཀླེ་མེན་ཊའུན་ལ་ཡང་རང་སྐྱོང་སློབ་གྲྭ་ཞིག་ཡོད་རེད། ཨ་ནི་བལ་ཡུལ་ནང་ལོགས་ལ་ཡིན་ན་གངས་སེང་གི་ཁྱབ་ཁོངས་སློབ་གྲྭ་དང་ཡང་SOS་སྤོག་ར་ཡིན་ན་SOS་ཁང་པ་ལ་མ་ཡིན་ན་སློབ་གྲྭ་དེ་འདྲ་ཡོད་རེད། དེ་ཚོ་ད་ང་ད་ཚང་མ་ལོག་གང་ལྟར་ང་ཚོ་དང་འབྲེལ་བ་ཡོད་རྒྱུ་ཐད་ཀར་འབྲེལ་བ་ཡོད་པའི་གི་སློབ་གྲྭ་དེ་ག་ཚང་མ་ལོག་ང་ཚོ་ཕར་ཚུར་གོ་བསྡུར་བྱེད་བྱས། གོ་བསྡུར་བྱས་ནས་ཨ་ནི་འདི་ཐབས་ལམ་སྟོན་ཡ་དེ་གས་འདི་ནས་ཡང་དོན་ཡོང་གི་རེད། ཚང་མ་ལོག་གི་སྤྱི་པའི་འགན་འཁྱེར་ནས་བྱས་པ་ཡིན་ན་རང་སློབ་ཕྲུག་གི་ཁེ་ཕན་རང་བསམ་བློ་བཏང་ནས་བྱས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་ནས། དེ་བྱས་ལ་ད་སློབ་གྲྭ་ཁག་དེ་གས་ཚང་མ་ལོག་གི་ནུས་པ་སྤུངས་དགོས་ཀྱི་ཡོད་རེད། དགེ་རྒན་ཚང་མ་ལོག་གི་ནུས་པ་སྤུངས་དགོས་ཀྱི་ཡོད་རེད། སློབ་ཕྲུག་གི་ནུས་པ་སྤུངས་དགོས་ཀྱི་ཡོད་རེད། ཕ་མའི་ནུས་པ་སྤུངས་དགོས་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་སྣེ་ཁྲིད་ཐུབ་དགོས་པ་རེད། འདིའི་ནུས་པ་འདི་མཉམ་སྤུངས་བྱུང་བ་ཡིན་ན་ང་ཚོ་དོན་དག་ཆ་ཚང་འགྲུབ་ཀྱི་རེད་ཟེར་འདི་ཞུ་གི་ཡོད། ད་དེ་ནས་དོན་དག་གཞན་པ་གཅིག་དེ་ང་ཚོ་ཤེས་ཡོན་གྱི་ཐོག་ལ་བྱེད་ཐུབ་ཡ་ཅིག་ག་རེ་རེད་ཟེར་ན། ད་དེང་སང་གི་དུས་རབས་འདི་ད་ང་ཚོས་འདི་ནང་ལ་གྲངས་རིག་ཟེར་ནས་བསྒྱུར་བཞག་ཡོད། ཨིན་ཇིའི་སྐད་ནང་ལོགས་ལ་Digital Age་ཟེར་ཡ་དེ་རེད་ད། ད་འཕྲུལ་ཆས་དང་ཅིག་ཚན་རིག་གི་ཚད་མཐོ་པོ་ཞེ་པོ་ཞིག་སླེབས་ཡོང་གི་ཡོད་བསམ་པ་ལ། ང་ཚོས་ཀྱི་བཟང་སྤྱོད་དང་ཅིག་ཤེས་ཡོན་སྤྲད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ག་འདི་གཞི་ལ་བཞག་པའི་ཐོག་ནས་དེང་སང་གི་འཕྲུལ་ཆས་འདི་ཚོ་བེད་སྤྱོད་བཏང་བྱས། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ ཅིག་མིའི་རིགས་ཀྱི་རིན་ཐང་ཟེར་ཏེ་human value ཟེར་ཡ་དེ་ཡ་ག་རེ་ཡར་རྒྱས་གཏང་དགོས་ཀྱི་རེད། དེ་ཚོ་ཐོག་ལ་ཡང་ང་ཚོ་བེད་སྤྱོད་ཏན་ཏན་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ག་ཚོད་དུས་དང་བསྟུན་པ་འགྲོ་དགོས་ཀྱི་ཡོད་ན། རྗེས་ཟིན་པ་འགྲོ་དགོས་ཀྱི་ཡོད་ན། འདི་མ་བྱེད་ར་མ་བྱེད་ཐབས་མེད་རེད། ད་ནང་བཞིན་གྱི་དཔེར་ན་སློབ་གྲྭའི་ནང་ལོགས་ལ་ཡང་དཔེ་མཛོད་ཡིན་པ་ཡིན་ན་དཔེ་མཛོད་བེད་སྤྱོད་བྱེད་སྟངས་སྐོར་ལ་འགྲོ་ཕྱིན་པ་ཡིན་ནའི། ད་སྔོན་མ་ང་ཚོ་དུས་ཚོད་སྐབས་ལ་ཡིན་ན་དཔེ་མཛོད་སྒོ་བརྒྱབ་བཞིན་པ་ཅིག་དེ་དངོས་ཡ་གལ་ཡོད་མ་རེད། ད་དེང་སང་ཕྱིས་སུ་དེབ་ཀློག་པའི་གོ་སྐབས་དེ་མང་པོ་ཡོད་རེད། ཡིན་ནའི་སོ་སོ་སོའི་གི་དཔེ་མཛོད་ནང་ལོགས་ལ་དེབ་བཞག་པ་ཡིན་ན་དེབ་ག་ཚོད་ཤོང་གི་རེད། དེ་དང་བསྡུར་བ་ཡིན་ན་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་དཔེ་མཛོད་མང་པོ་ཅིག་ཌི་ཇི་ཊའི་ཛི་བྱས་བྱས་དེབ་མང་པོ་ཅིག་པར་ཁོ་རང་བརྒྱབ་བྱས་ཨ་ནི་དེ་ནས་མར་བཏོན་ཡ་ཡོད་དུས་ཙམ་པ་ལ་ང་ཚོའི་སློབ་གྲྭ་དཔེ་མཛོད་དེ་གའི་ཚང་མ་ལོ་དཔེ་མཛོད་ཆེ་ཁག་ཆེ་ཁག་ཚོ་ནང་ལོགས་ལ་ཚོགས་མི་བྱས་པ་ཡིན་ན་འགྲོ་སོང་ཡང་ཆུང་བ་ཡོད་རེད། སྤུ་གུ་མང་ང་བེད་སྤྱོད་བཏང་ཡ་རག་གི་རེད། ད་ག་ནང་བཞིན་གྱི་མཐུན་རྐྱེན་མང་ང་ཡོད་རེད། བོད་པའི་ནང་ཆོས་སྐོར་ལ་ཡིན་པ་ཡིན་ནའི་རེད། སྐད་ཡིག་སྐོར་ལ་ཡིན་པ་ཡིན་ནའི་རེད། དེང་སང་དྲ་རྒྱ་གི་བརྒྱུད་ནས་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་འདི་ང་ཕྱག་ལས་གནང་གི་ཡོད་དུས་དེ་ཚོའི་རྒྱུ་ཆ་འདི་ཚོ་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་སྤུ་གུ་དོ་སྣང་བྱེད་མཁན་ཅན་ཚོ་ལྟ་དགོས་ཡ་དེ་འདྲ་ཡིན་པ་ཡིན་ན་ཌི་ཇི་ཊལ་བརྒྱུད་ནས་ལེན་ཡ་ཡོད་པའི་གི་དེ་འདྲའི་གི་མཐུན་རྐྱེན་ང་ཚོ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཡས་ཅིག་རེད། བཟོ་དགོས་ཀྱི་རེད། དེ་ནང་བཞིན་གྱི་དཔེར་ན་ང་ད་དུ་བ་ཅིག་བྱང་ཨ་མི་རི་ཀ་དང་ཡོ་རོབ་དང་དུ་བ་ས་ཁུལ་གཞན་པ་ཅིག་ཕྱིན་པའི་སྐབས་ལ་ད་ང་ཚོ་ངོ་ཤེས་པ་ཚོ་ནང་ལ་འགྲོ་གི་ཡོད་རེད། སྤུ་གུ་ཆུང་ཆུང་ཚོ་བྱས་ནས་དེ་ཞོགས་ཀས་ཡར་ལངས་པ་ནས་བྱས་རྗེས་ཨ་ནི་ཨིན་ཇིའི་ཀར་ཊུན་དང་གཞས་དང་དེ་འདྲ་བསྟན་བསྡད་ཀྱི་འདུག་བ། དེ་ཚོ་ད་ང་ཚོས་ག་རེ་བྱེད་ཐུབ་དགོས་ཀྱི་ཡོད་ཟེར་ན་ད་ལྟའི་དུས་ཚོད་དང་མཐུན་པའི་དགོས་མཁོ་དང་མཐུན་པའི་གི་སྤྱི་སྒེར་སུས་བྱེད་ཀྱི་ཡོད་པ་ཡིན་ནའི་དེ་མཉམ་དུ་ང་ཚོ་མཉམ་རུབ་བྱས་བྱས་ང་རང་ཚོ་རང་གི་བོད་མིའི་སྒྲིག་འཛུགས་རང་ངོས་ནས་བྱེད་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དེ་བྱེད་ཐུབ་ཡ་མེད་པ་ཡིན་ནའི་སྒེར་པ་ཅིག་བྱེད་ཀྱི་འདུག་དེ་མཉམ་གང་ལྟར་འདི་འདྲས་ཅིག་བྱས་ནས་ང་ཚོ་གི་ཨེ་ནི་མེ་ཤུན་ཟེར་ཡ་དེ་འགུལ་རིས་ཟེར་ཡ་དེ་རེད་ད། དེ་འདྲས་བཟོས་ནས་ཀར་ཊུན་གྱི་རིགས་དེ་འདྲས་མང་ཞིག་བཟོས་བཞག་པ་ཡིན་ན་ང་ཚོ་བོད་པ་སྒྲུང་བཟོ་ཡ་ཡོད་མ་རེད་པ། སྒྲུང་ག་ཚོད་དགོས་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོ་བྱས་ན་འདི་ཕྱི་རྒྱལ་ལ་ཡོད་མཁན་གྱི་གཞོན་སྐྱེས་དང་དེ་ཚོ་ལ་ཡང་ཅིག་ལྟ་ཀློག་བྱེད་ཡ་རེད། ག་རེ་ཡིན་ནའི་ཕན་ཐོགས་ཡ་དང་སྤུ་གུ་ཆུང་ཆུང་ནས་བྱས་ནས་ཨ་ནི་ཅིག་བོད་པའི་གི་གཤིས་ཀ་འཇགས་ཡ། བོད་པའི་གི་སྐད་དེ་གོམས་ཡ། དེ་ཚོ་ལ་ཡང་ཏན་ཏན་ཐུགས་ཕན་གསོས་ཀྱི་རེད། དེ་ཚོ་སྒང་ལ་ང་ཚོ་ད་ཤུགས་མང་ཞིག་རྒྱབ་དགོས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྤུ་གུ་ཚོས་བོད་པའི་སྐད་ཡིག་དང་རིག་གཞུང་སྒང་ལ་ཡང་དོ་སྣང་ལེན་ཡོང་ཡ་དེ་ཆགས་ཀྱི་ཡོད་རེད། སྤུ་གུ་རྒན་པ་ཚོ་ཡིན་ན་ད་སྔོན་མ་ནང་བཞིན་ང་ཚོ་སློབ་དེབ་མང་པོ་ཞེ་པོ་ཅིག་སྒལ་པ་ལ་འཁྱེར་འགྲོ་ཡ་ད་དེ་ཚོ་ལ་ད་རིམ་པས་རིམ་པས་ང་ཚོ་མཐུན་རྐྱེན་ང་ཚོའི་དཔལ་འབྱོར་གནས་སྟངས་དང་རོགས་སྐྱོར་དེ་ཚོ་ལ་ལྟ་གི་ལྟ་གི་བྱས་བྱས་ད་མ་འོངས་པ་དེ་གའི་ཚང་མ་ལ་ཌི་ཇི་ཊལ་བྱེད་དགོས་གལ་ཆེན་པོ་རེད། སྤུ་གུ་ཚོ་ཡིན་པ་ཡིན་ནའི་ཨའི་པེཌ་ནང་ལོགས་སློབ་དེབ་ཚང་མ་ཡོད་པ་བྱས་ནས་ལྟ་ཡ་ཡོད་པ་དེ་ཚོ་བཟོ་ཐུབ་པ་འདྲ་བོ་བྱས་པ་ཡིན་ན་མང་པོ་ཞེ་དྲག་འཁྱེར་མ་དགོས་པ་བྱས་ཨ་ནི་དེང་སང་དུས་ཚོད་དང་མཐུན་པ་ཆགས་ཐུབ་ཀྱི་འདུག་ཡིན་ནའི་འདི་གིས་ང་ཚོའི་གི་བཟང་སྤྱོད་དེ་བརླག་གི་ཡོད་མ་རེད། རེད་བ། དེའི་བཟང་སྤྱོད་དེ་མུ་མཐུད་གནས་པའི་ཐོག་ནས་ཨ་ནི་ང་ཚོའི་གི་ཅིག་ལག་རྩལ་དེ་བཀོལ་སྤྱོད་བྱེད་སྟངས་ཚོ་གསར་པ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྒང་ལ་ང་ཚོ་ཏན་ཏན་ཤུགས་རྒྱག་གི་ཡིན། རྒྱག་དགོས་ཀྱི་འདུག་རྒྱབ་རན་གྱི་འདུག་ཅིག་རེད། དེ་ཅིག་རེད། ད་ཤེས་ཡོན་རོགས་རམ་སྤྲད་ཡ་དེ་ཚོ་སྐོར་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟ་བར་དུ་སྤྲད་བསྡད་དེ་གས་དེ་ང་ཚོ་མུ་མཐུད་ནས་སྤྲད་བསྡད་ཀྱི་རེད། དེ་ཁོ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ཚོགས་བདེ་དོན་ནང་ལོགས་ལ་ཡང་རོགས་པ་བྱེད་ཡ་ཤུགས་ཆེ་ཤོས་དེ་ཤེས་ཡོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ཤེས་ཡོན་གྱི་ཐོག་ལ་ཡང་རོགས་པ་བྱེད་མཁན་གྱི་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཤེས་ཡོན་རོགས་རམ་དེ་ད་ལྟ་སྤྲད་བསྡད་དེ་མུ་མཐུད་སྤྲད་བསྡད་ཀྱི་རེད། ཡིན་ནའི་ད་ལྟ་སྤྲད་བསྡད་ཀྱི་ད་དཔེར་ན། སློབ་ཕྲུག་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡག་པོ་ཡོད་པ། ཨང་ཀི་མཐོ་པོ་ར་རེད་བ། ཨ་ནི་ཤེས་རིག་ལས་ཁུངས་དང་ད་བོད་ཕྲུག་ཁྱིམ་སྡེ་ནས་ཐོན་རྒྱུ་ཡིན་ནའི་རེད། ག་བ་མ་སུ་ཕུ་ཡུན་ཐོན་རྒྱུ་ཡིན་ནའི་རེད། ག་ནས་ཡིན་ནའི་འདི་ཐོན་ཚར་བའི་རྗེས་ལ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། ཨང་ཀི་ཡག་པོ་ཞེ་པོ་ཅིག་རག་ཡོད་པ་བྱས། རིགས་གཅིག་རྐང་འཛིན་བྱ་འདོད་ཡོད་པ་བྱས། ཡིན་ནའི་ད་འདིའི་སྒང་ལ་ཡང་ད་ལྟ་མཐུན་རྐྱེན་ཡོད་བསྡད་པའི་འདི་སྒང་དེ་འདང་གི་མེད་པའི་རྒྱུ་མཚན་བརྟེན་ནས་སློབ་སྦྱོང་གཞན་པ་བྱེད་དགོས་ཐུག་ཡ་གི་གནས་སྟངས་དེ་མང་པོ་ཡོད་པ་རེད། ད་དེ་ཚོའི་རིགས་དེ་གས་དེ་ལ་ད་ཅིག་ང་ཚོས་ཅིག་མ་རྩ་སྐྱེད་ཀ་མེད་པའི་ཟེར་ནའི་རེད། དེ་འདྲས་ཀྱི་ཡང་ཅིག་བུན་ཡང་འདྲ་བོ་བྱེད་དགོས་ཀྱི་འདུག་པས། ཡང་མིན་ན་ཡང་དེང་སང་ཐབས་ལམ་གསར་པ་དེ་འདྲ་ཡོང་གི་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དཔལ་འབྱོར་ཡོད་མཁན་ཡར་རྒྱས་ཕྱིན་པ་དེ་འདྲ་མང་པོ་ཡོད་རེད། ཡང་དེ་ཚོའི་གས་ཅིག་བུ་ལོན་གྱི་ངོ་བོ་ཐོག་ནས་སྤུ་གུ་དེ་གསོ་སྐྱོང་བྱེད་ཡ་ལ་ཡ་ཅིག་འགྲོ་སོང་བཏང་ཡ་ཚོ་མ་འོངས་པ་སྤུ་གུ་དེ་ཅིག་ལས་ཀ་རེ་བྱས་སོང་ན་འདི་ཕར་རིམ་པས་རིམ་པས་སྤྲད་ཡ་བཟོ་རེད། ད་གང་ལྟར་ཨ་མི་རི་ཀ་དང་ཁེ་ན་ཌ་ད་ཕྱི་རྒྱལ་ལུང་པ་མང་ཆེ་ཅིག་བུ་ལོན་སྤྱི་ཚོགས་རང་ནང་བསྡད་ཡོད་རེད་བ། འདུག་སེ་རེད། འདི་དང་མཉམ་དུ་ཡང་ཅིག་དཔེར་ན་དེང་སང་ང་ཚོ་crowdfunding་དེ་ཡོང་གི་ཡོད་རེད་བ། མི་མང་པོ་ཅིག་དཔེར་ན་སྤུ་གུ་དེའི་གནས་སྟངས་དེ་འདྲས་རེད། སློབ་སྦྱོང་དེ་འདྲས་ཡག་པོ་ཡོད་རེད། ད་ཡིན་ན་དེ་འགྲོ་སོང་བཏང་ཡ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ན་བོད་པའི་སྤྱི་ཚོགས་སྤུངས་བྱས། མི་རེ་རེ་ནས་སྤྲད་ཡོང་དུས་ཚང་མ་ལ་ཡ། ཨ་ནི་མི་མང་ལག་པ་གསེར་ཡིན་ཟེར་ཡ་སྐད་ཆ་འདི་དེ་ནས་ཡོང་གི་ཡོད་རེད་ལ། དངོས་གནས་དྲང་གནས་ཕན་ཐོགས་ཡོད་པ་དེ་འདྲ་ཡོང་གི་འདུག་དེ་སྔ་དཔེ་མཚོན་དེ་འདྲ་སྤྱི་ཚོགས་ནང་བྱུང་སོང་ང་། འོ་དེ་ཚོའི་ཐབས་ལམ་ཚོ་ང་ཚོ་ཡང་གསར་པ་ག་རེ་འཚོལ་འདུག་དེ་དང་དེ་ནང་བཞིན་གྱི་ད་ཐབས་ལམ་གསར་པ་དེ་འདྲ་བཙལ་ཡོང་གི་རེད། དེ་རེད། ཨ་ནི་ཅིག་བོད་པའི་སྤུ་གུ་ཚོ་ལ་ཡ་ཅིག་རིགས་གཅིག་རྐང་འཛིན་བྱས། ད་དེང་སང་PhD དང་དེ་ཚོ་བྱེད་མཁན་མང་པོ་ཡོད་རེད། ཡིན་ནའི་ད་ཨེམ་ཆི་དང་ཨིན་ཇི་ནི་ཡར་ཟེར་དེ་ཚོ་ཐད་ལ་དེ་ཡང་ཁ་ཤས་ལ་ཡ་ཅིག་གི་ཞབས་སྟེགས་མ་རག་པ་ཡིན་ན་དཀའ་ངལ་འཕྲད་བསྡད་ཀྱི་ཡོད། ཚང་མ་དེ་ཚོ་ཐད་ལ་ད་ལྟ་ག་རེ་རག་གི་ཡོད་པ་དེ་རྒྱ་གར་ཙམ་དུ་མ་ཡིན་པའི། ང་ཕ་གི་ཨ་རི་དོན་གཅོད་བྱེད་པའི་སྐབས་ལ་ངས་ཡུ་ནི་ཝར་སི་ཊི་ཁ་ཤས་སྐོར་ར་བརྒྱབ་པ་ཡིན། དེ་འདྲའི་གོ་སྐབས་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ཚང་མ་ལ་ཡང་ ཨ་ནི་ཅིག་དེ་ཚོའི་ཐོག་ལ་ཡང་ཅིག་ཞབས་སྟེགས་གསར་པ་རག་ཡ་དང་དམིགས་བསལ་སློབ་སྦྱོང་བྱེད་ཡ་ལ་ཞབས་སྟེགས་གསར་པ་རག་ཡ་དང་དེ་ཚོ་སྒང་ལ་ཏན་ཏན་འབད་རྩོལ་བྱེད་ཀྱི་ཡིན། ཡིན་ནའི་འདི་ག་ཟེ་རག་ཐུབ་ཀྱི་རེད། འདི་ག་ཟེ་བྱེད་ཀྱི་ཡིན་ཟེར་ནས་ངས་ལབ་ཀྱི་མེད། ག་ཟེ་དེ་ཧམ་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་མ་ལ་ཡང་ཧམ་པ་མ་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་ང་ཚོ་བྱེད་ཐུབ་ཀྱི་རེད། བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ཞུ་གི་ཡོད། ད་ནང་བཞིན་གྱི་ང་ཚོ་སློབ་ཕྲུག་ཚོ་ཕར་ཚུར་བརྗེ་ལེན་བྱེད་ཡ་དེ་འདྲས། ཕྱི་རྒྱལ་གྱི་སློབ་ཕྲུག་དེ་འདྲས་ང་ཚོ་ཚུར་བོད་པའི་སློབ་གྲྭ་ནང་ཡོང་ཡ། བོད་པའི་གི་སློབ་ཕྲུག་དེ་ཚོ་དཔེར་རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་དེ་ཚོ་སློབ་གྲྭ་ནང་སློབ་ཕྲུག་བརྗེ་ལེན་དེ་ཚོ་གི་ཡང་ཕྲུ་གུ་གི་སློབ་ཕྲུག་ཚོ་གི་མཐོང་རྒྱ་ཐོས་རྒྱ་ལ་ཡང་ཞེ་པོ་ཅིག་ཁྱད་པར་བཟོ་གི་ཡོད་རེད། དེ་ཡིན་ཙང་མ་འདི་ཚོའི་གྲངས་ཀ་དེ་ཡང་ང་ཚོ་གང་མང་མང་ཅིག་ག་ཚོད་བཟོ་ཐུབ་ས་རེད། དེ་འདྲས་ཡོང་གི་རེད། ད་ཡིན་ནའི་ང་ཚོ་སློབ་ཕྲུག་ཚང་མ་ལ་ཅིག་སློབ་སྦྱོང་རང་ཡག་པོ་ཡོང་གི་རེད་ཟེར་དེ་ཞུ་ཐུབ་མ་རེད་པ། མི་སོ་སོ་ལ་ལས་དབང་རེ་རེ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་གི་སྲིད་བྱུས་གསར་པ་བྱས། ད་ལོ་རྗེས་མ་ནས་ལག་ལེན་བསྟར་ཡ་རེད། ང་ད་ག་འཛམ་གླིང་དུ་སྐོར་རྒྱག་འགྲོ་དུས་ཙམ་པ་ལ་ཡ་རེད་བ། ཅིག་སུད་སི་གི་འགྲོ་སྟངས་སུ་རུ་ཕྱིན་པ་ཡིན་ནའི་འཛིན་གྲྭ་ལྔ་པ་ནས་ཨ་ནི་ཕྲུ་གུ་ཚོའི་གི་མ་འོངས་པའི་གི་མདུན་ལམ་དེ་ཁོ་ཚོ་གཏན་འཁེལ་རེད་པ། འཛིན་གྲྭ་ལྔ་པ་ཐོན་ཚར་བའི་རྗེས་ལ་སློབ་ཕྲུག་འདིའི་གི་ད་གཤིས་ཀ་དང་སྤྱོད་པ་དང་ནམ་རྒྱུན་བྱེད་སྟངས་འདི་བལྟས་ནས། སློབ་སྦྱོང་བྱེད་སྟངས་འདི་བལྟས་ནས་ཁོ་མུ་མཐུད་ནས་མཐོ་རིམ་སློབ་སྦྱོང་ལ་འགྲོ་ཐུབ་ས་རེད་མ་རེད། ཡང་མིན་ན་ཁོ་རང་གི་དོ་སྣང་ཡོད་རྒྱུ་དང་དབྱིངས་ཡོད་རྒྱུ་དེ་ག་རེ་རེད་དོ། ལག་ཤེས་ག་རེ་རེད་དོ། སྒྱུ་རྩལ་ག་རེ་རེད་དོ། དེ་གའི་འདི་བལྟས་བྱས་ཨ་ནི་འཛིན་གྲྭ་དྲུག་པ་ནས་བྱས་བྱས་ད་ལག་ཤེས་སློབ་སྦྱོང་བྱེད་ཡ་དང་སྒྱུ་རྩལ་སློབ་སྦྱོང་བྱེད་ཡ་དེ་ཚོ་ནང་ལ་འགྲོ་བྱས། འདི་གི་འཛིན་གྲྭ་དྲུག་པ་ནས་12བར་དུ་དཔེར་ན་གློག་བཟོ་ཡ་ལ་དབྱིངས་ཡོད་མཁན་བྱས་པ་ཡིན་ན་ལོ་6ཅིག་གློག་བཟོ་ཡ་སློབ་སྦྱོང་བྱས་བསྡད་པ་ཡིན་ན་འཛིན་གྲྭ་12ཐོན་ཡོང་དུས་ཙམ་པ་གློག་ག་མཁས་པ་ཆགས་བསྡད་པ། དེ་ཚོ་མིའི་ནུས་པ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོ་MA་དང་BA་དང་ག་རེ་ད་BA་ད་དེང་སང་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་PhD་ཟེར་ཡ་དེ་ཚོ་གཅིག་པོ་མ་རེད་པ། དེ་ཡིན་ཙང་མ་ལ་ཡ་དེ་ཚོའི་སྒང་ལ་ཤུགས་རྒྱག་དགོས་འདུག་ད་ལྟ་དེ་ལག་ཤེས་སློབ་གྲྭ་ཟེར་བ་ཞིག་ན་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སེ་ལ་ཀུའི་ལ་ཡ་གཅིག་ཡོད། དེ་ཚོ་ལ་ཡང་ང་ཚོ་གཅིག་ཁོང་རྣམ་པ་ཚོ་རང་གིས་གནང་ཐུབ་ཀྱི་ཡོད་ན་གནང་ཐུབ་ན་ཡག་ཤོས་རེད། དེའི་སྒང་ལ་ཡང་བོད་མི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་བྱ་དགོས་འདུག་ལག་ཤེས་སྤྲད་ཡས་ཀྱི་བསླབ་གཞི་དེ་གའི་དེ་མང་བཏང་དགོས་འདུག་མི་འདུག་འདི་གའི་དེ་ལག་ཤེས་དེ་སྦྱངས་པའི་རྗེས་ལ་སྤྱི་ཚོགས་ནང་ལ་མར་ཡོང་ནས་ཕན་ཐོགས་ཡས་ཀྱི་ལག་ཤེས་ག་རེ་ག་རེ་འདུག་དགོས་མཁོ་ག་རེ་ག་རེ་འདུག་སྤྱི་ཚོགས་ནང་བསྡད་བྱས་འཚོ་བ་སྐྱེལ་ཐུབ་ཡས་ཀྱི་དཔེ་ལག་ག་འདྲ་ག་འདྲ་འདུག་དེ་ཚང་མ་ལ་ཞིབ་འཇུག་བྱས་རྗེས་ཨ་ནི་མཐུན་རྐྱེན་སྦྱར་ཡ་དང་འདིའི་གི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་འཛུགས་སྐྲུན་བྱེད་ཡ་ལ་ཡ། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་རེད། ང་ཚོ་བོད་པ་རང་གི་འདི་བྱས་དེ་གང་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་གཅིག་ཡིན། ད་དེ་ནས་སློབ་གྲྭ་ཁག་ནང་ལ་ཡང་ཕྱག་ལས་གནང་མཁན་གྱི་ད་དགེ་རྒན་དང་ལས་བྱེད་ཚོ་རེད། ཁོང་རྣམ་པ་ཚོ་ད་དངོས་གནས་དྲང་གནས་ང་ཚོ་མ་འོངས་པའི་མི་རབས་ཀྱི་ད་བཟོ་ལྟ་བཟོ་མཁན་ཚོ་ཆགས་འགྲོ་གི་རེད་པ། བཟོ་ལྟ་བཟོ་མཁན་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ཁོང་ཚོ་མ་འོངས་པའི་གི་མི་རབས་ཀྱི་གསོ་སྐྱོང་བྱེད་མཁན་དེ་གའི་གི་མི་དེ་གའི་དེ་ད་དངོས་གནས་དྲང་གནས་གསོད་ཁོག་དང་འདི་ཚོ་ལ་ཆེ་ཆུང་ལ་མ་ལྟོས་པའི་གི་བོད་སྤྱི་པའི་ཞབས་ཞུ་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གི་དགོས་མཁོ་དེ་གའི་དེ་གའི་ཨ་ནི་ཡང་བསྐང་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ལ་གཞི་བཞག་ནས་ཨ་ནི་དགེ་རྒན་དང་ལས་བྱེད་ཚོ་ལ་ཅིག་ཕོགས་དང་ཐོབ་ཐང་ག་རེ་ཡིན་པ་ཡིན་ནའི་ཅིག་ཚད་དང་ལྡན་པ་ཅིག་ཡོང་ཡ་སྒང་ལ་ང་ཚོ་ཤུགས་རྒྱག་དགོས་པ་རེད། ད་ནང་བཞིན་ཕྱིན་ནས་ད་ཕོགས་དང་དེ་ཚོ་ཞེ་པོ་ཅིག་སྤར་བ་ཡིན་ན་ཡང་དཀའ་ལས་ཅིག་ག་རེ་རེད་ཟེར་ན་ཁོ་ལོ་བསྟར་ཆགས་ཀྱི་རྒྱུན་གྲོན་ཆགས་འགྲོ་གི་རེད། ལོ་བསྟར་ཆགས་དེ་ག་ཐབས་ཤེས་བྱེད་དགོས་དེ་འདྲས་ཅིག་མ་བྱུང་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ག་ག་སྤར་ཐུབ་པ་དེ་གས་སྤར་ཡིན་ནའི་དེ་འདྲས་ཅིག་མ་བྱུང་བ་ཡིན་ན་གཞན་པ་ང་ཚོ་གཅིག་ག་བྱེད་ཐུབ་ཡ་ག་རེ་རེད་ཟེར་ན། དགེ་རྒན་དང་ལས་བྱེད་ནང་ལོགས་གཞིས་ཆགས་ཀྱི་ཐོབ་ཐང་མེད་པ་མེད་བསྡད་པ་དེ་འདྲས། ཨ་ནི་རྒན་ཡོལ་བྱས་སོང་ན་ད་ག་རེ་བྱེད་དགོས་ཡིན་ན་བསམ་ཡ་དེ་འདྲས་བགྲེས་ཤག་གི་ཐོབ་ཐང་མེད་བསྡད་པ་དེ་འདྲས་ཡིན་པ་ཡིན་ན་ཡང་ང་ཚོ་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ཡང་ཁོ་རང་ཚོ་གཅིག་བགྲེས་ཤག་རྒྱག་ས་གི་དེ་ཚོ་མཐུན་རྐྱེན་དེ་སྦྱར་ཐུབ་པ་ཡིན་ནའི་ཏན་ཏན་ཐུབ་པ་བཟོ་གི་རེད་བསམ་གི་དེ་ཚོ་ང་ཚོ་སྦྱར་ཐུབ་ཀྱི་རེད། དེ་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད། འདུག་སེ། ཨ་ནི་དུས་རྒྱུན་དུ་ནས་ད་ང་གཞོན་སྐྱེས་མང་པོ་ཅིག་མཉམ་དུ་འབྲེལ་བ་བྱེད་ཐུབ་ཡོད། ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་དེ་ཚོ་སྐད་ཞུས་ཙམ་ད་ང་རང་ཚོ་བོད་པའི་གི་སྤྱི་ཡོངས་ཀྱི་གནས་སྟངས་སྒང་ལ་ཡང་མགོ་ཚོས་མཁན་གཞོན་སྐྱེས་དཔེ་མི་སྲིད་ཁག་པོ་ཞིག་ཧང་སང་དཔེར་ན་དམངས་གཙོའི་ཀ་བ་གསུམ་སྔོན་མ་ང་ཚོ་དང་པོ་དུ་བ་2003-4དུ་བ་གཞོན་སྐྱེས་འཛིན་གྲྭ་11-12ཕྲུ་གུ་ཚོ་ཟབ་སྦྱོང་བྱེད་དུས་ཙམ་པ་དྲི་བ་ཆུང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 ་དེ་འདྲ་བཏང་གི་ཡོད་རེད། དམངས་གཙོའི་ཀ་བ་གསུམ་ག་རེ་རེད་ཟེར་ཙམ་པ་ཨ་ནི་གཞོན་ནུ་དང་བུད་མེད་དང་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོད་རེད། དེ་ཡིན་ཙམ་པ་ད་དེ་ག་ཅིག་གི་སྐྱོ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ལས་ད་ཐར་ཡ་དང་། སྐྱོབ་ཡ་གི་ཆེད་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ག་ཚོད་ང་ཚོ་འདི་ང་རང་ཚོ་གི་གནས་སྟངས་མ་ཤེས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མ་འོངས་པ་འགན་འཁྱེར་ནས་ལས་ཀ་ག་འདྲ་བྱེད་ཀྱི་རེད་ཟེར་ཡ་དེ་དཔེ་མི་སྲིད་བྱེད་ཁག་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོའི་གནས་སྟངས་འདི་ངོ་སྤྲོད་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་ངོ་སྤྲོད་བྱེད་མ་ཐུབ་པ་ཡིན་ན་ང་ཚོའི་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་གཞོན་སྐྱེས་ནོར་འཁྲུལ་མ་རེད། རེད་བ། དེ་ཡིན་ཙམ་པ་འདིའི་གནས་སྟངས་འདི་ངོ་སྤྲོད་བྱེད་ཐུབ་པ་བཟོ་དགོས་ཡ་དེ། འདི་བཟོ་ཡས་ཀྱི་ཆེད་དུ་རྒྱུ་ཆ་ག་རེ་བཟོ་དགོས་ཀྱི་ཡོད་ནའི་དེ་གའི་ཚང་མ་ང་ཚོས་བཟོ་གི་ཡིན། ཨ་ནི་སློབ་གྲྭ་འགན་འཛིན་ཚོ་མཉམ་སྐད་བཤད་བྱས་ཡང་ཅིག་ལོ་རྒྱུས་དང་ཨ་ནི་ཡང་ག་ཚོད་སྤྱི་ཚོགས་ཚན་རིག་དང་དེ་ཚོའི་གི་དགེ་རྒན་ཚོ་དམིགས་སུ་བཀར་བྱས་བདུན་ཕྲག་ཟླ་བ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བོད་ནང་གནས་ཚུལ་གསར་པ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་སློབ་ཕྲུག་ཚོ་ལ་ངོ་སྤྲོད་བྱེད་ཡ་རེད། བོད་མིའི་སྒྲིག་འཛུགས་འགྲོ་སྟངས་ཐོག་ནས་རྒྱལ་སྤྱིའི་ནང་གནས་ཚུལ་གསར་པ་ག་རེ་ཆགས་ཀྱི་འདུག་དེ་ཚང་མ་ལ་ཡང་ཕྲུ་གུ་ཚོ་ལ་སྐབས་དང་དུས་སོ་སོ་སོ་ལ་བགྲོ་གླེང་གི་ངོ་བོ་ཐོག་ནས་ཡིན་ནའི་རེད། གསུང་བཤད་གནང་ཡ་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོ་དེ་དང་མཉམ་དུ་གཞིས་ཆགས་ཁག་གི་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་འདི་གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་རེད་མ་གཏོགས། རང་བཙན་ཡོད་མཁན་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ཉི་མ་རྟག་པར་སོ་སོ་སོ་ཚགས་པར་ཞིག་ཀློག་གི་འདུག་གནས་ཚུལ་ག་རེ་ག་རེ་ཆགས་ཀྱི་ཡོད་མེད། ད་ང་ཚོ་ལུང་པ་མེད་དུས་ཙམ་པ་ལ་དེ་བས་ཀྱང་ང་ཚོས་ཀྱི་གནད་དོན་སྒང་དོ་སྣང་བྱས་བྱས་སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་ངས་འགན་ག་རེ་འཁྱེར་ཐུབ་ས་རེད་ཟེར་ཡ་དེ་སྒང་བསམ་བློ་མང་ཞིག་བཏང་དགོས་ཀྱི་རེད། འོ་འདི་བཏང་ཐུབ་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་གནས་སྟངས་མགོ་ཚོས་པ་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། འོ་འདི་ཚོ་ང་ཚོས་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་གི་ཡོད། འདི་ནང་བཞིན་ད་ང་ཚོ་སྤྱི་ཚོགས་འདི་ཕར་འཐོར་འགྲོ་གི་ཡོད་དུས། ད་འདི་སྤྱི་ཚོགས་འཐོར་འགྲོ་གི་ཡོད་པ་ཡིན་ནའི་ཚུར་ཐག་ཉེ་རུ་འགྲོ་ཡ་དེ་ཡང་ལས་གཞི་བརྩམས་བསྡད་མཁན་མང་པོ་ཅིག་ཡོད་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་བཟོ་འདྲ་ཕྱིན་པ་ཡིན་ན་ལོ་རྟག་པར་དབྱར་ཁའི་གུང་སེང་ལ་ཡང་ཕྱི་རྒྱལ་ནང་ཡོད་མཁན་གྱི་ད་ཕྲུ་གུ་རྒན་གཞོན་རིམ་པ་མང་པོ་ཞིག་རྡ་རམ་ས་ལ་ཚུར་ཡོང་བ་བྱས། ཨ་ནི་ཉིན་མང་པོ་ཞིག་ཕ་གིར་བསྡད། དེའི་ནང་ལ་བོད་ཕྲུག་ཁྱིམ་སྡེ་དང་བསྡད་བྱས། འདི་བར་ལ་ཡང་ཆབ་སྲིད་དང་རིག་གཞུང་དང་ད་མང་པོ་ཅིག་ངོ་སྤྲོད་གནང་ཡག་གི་ལས་གཞི་ཅིག་ཡོད་རེད། དེ་ངའི་ཕ་མ་ཁག་ཅིག་གིས་ད་ཕྲུ་གུ་ཁ་ཤས་ཡང་སོ་སོའི་ཁམས་དང་དེ་འདྲས་ཀྱི་མ་མཐུན་པ་བྱས་བྱས་ཡང་དཀའ་ངལ་ཆེ་བ་དེ་འདྲས་ཡོང་གི་འདུག་དེ་མ་གཏོགས་ཅིག་མང་ཆེ་བ་ཅིག་གིས་འདི་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཕྲུ་གུ་ཁ་ཤས་ང་ཡང་བསྐྱར་འགྲོ་གི་ཡིན་ཟེར་མཁན་དེ་འདྲས་ཡོང་གི་འདུག་ཟེར་བྱས་དེ་འདྲས་ཡོང་གི་ཡོད་དུས། དེ་ཚོའི་རིགས་དེ་མུ་མཐུད་ནས་ཡོང་ཡ་དང་། ད་འདིའི་སྒང་ལ་ང་ཚོ་སྣོན་པ་ག་རེ་རྒྱག་དགོས་ཟེར། དཔེར་ན་ང་དོན་གཅོད་བྱས་པའི་སྐབས་ལ་ང་ཚོ་སྐད་ཆ་དེ་ཡོད། མཐོ་སློབ་འགྲོ་མཁན་སློབ་ཕྲུག་ཚོ་ཡང་ཆེད་མངགས་ཕར་རྡ་རམ་ས་ལ་གདན་འདྲེན་ཞུ་ཡ་དང་། གཞིས་ཆགས་ཁག་ལ་གདན་འདྲེན་ཞུ་ཡ་དེ་འདྲས་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་ངོ་སྤྲོད་བྱེད། ཕ་གི་ལ་ཡ་སློབ་སྦྱོང་ཡག་པོ་ཞིག་ཡོད་པ་བྱེད། རིག་གནས་གཅིག་ལ་མཁས་པ་ཆགས། ཡིན་ནའི་བོད་པའི་སྤྱི་ཚོགས་ལ་ཡ་ཕན་ག་འདྲས་ཐོགས་ཀྱི་རེད་ཟེར་དུས། བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་མ་ཤེས་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཕན་ག་འདྲས་ཐོགས་ཐུབ་མ་ཐུབ་ལབ་ཡ་དེ་བཤད་ཐུབ་མ་རེད་པ། དེ་ཡིན་དུས་ཙམ་པ་ལ་སོ་སོ་དངོས་སུ་ཡོང་ནས་གཅིག་མཐོང་བ་འདྲ་བོ་ཕྱིན་པ་ཡིན་ན། ཨོ་འདི་ལ་ཡ་ངས་སློབ་སྦྱོང་བྱེད་རྒྱུ་འདི་ཡིན། ངས་འདི་འདྲས་ཅིག་ཕན་ཐོགས་ཐུབ་ས་རེད་ཨ་བསམ་བསམ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་བོད་པའི་རྒྱ་བལ་འབྲུག་གསུམ་ནང་བསྡད་མེད་པ་ཡིན་ནའི། ཕྱི་ལོགས་ཤིག་བསྡད་ཡོད་པ་ཡིན་ནའི། དེང་སང་ད་གྲངས་རིག་གི་དུས་རབས་འདི་ཡིན་དུས་ཙམ་པ་ལ་ཡང་ཐག་རིང་པོ་ནས་ལས་ཀ་བྱེད་ཐུབ་ཡ་མང་པོ་འདུག་བ། འོ་དེ་ཚོའི་སྒང་ལ་ཕན་ཐོགས་ཡོང་གི་རེད། ད་འདི་ནང་ནས་ད་གལ་ཆེ་ཤོས་སུ་རུ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་རླབས་ཆེན་དཔེ་མི་སྲིད་མང་པོ་ཡོད་རེད་པ། ང་ཚོ་བོད་སྤྱི་པའི་དོན་དག་ཡིན་ནའི་འདྲ་འདུག་འོ་ད་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོག་ཅིག་ཡིན་པའི་ཆ་ནས་དེ་བཟང་སྤྱོད་དང་དེ་ཚོ་སྐོར་ཡིན་ནའི་རེད། ད་ནང་བཞིན་བྱས་ནས། ད་འཛམ་བུ་གླིང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་དུས་ཡིན་ནའི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཞི་བདེ་ག་འདྲ་བསྐྲུན་དགོས་རེད་ཟེར་ཡ་དེ་ག་རང་གི་དགོངས་པ་དེ་བཞེས་པའི་ཐོག་ནས། ད་ད་ལྟ་རླབས་ཆེན་གྱི་ཐབས་ལམ་ཅིག་བཏོན་གནང་ཡོད་རེད། SEE Learning ཟེར་ཡ་དེ་རེད། ད་SEE Learning ཟེར་ཡ་དེ་Social, Emotional and Ethical Learning ཟེར་ཡ་དེ་རེད། Social དང་Emotional Learning སྔོན་མ་དེ་བ་ནས་སློབ་གྲྭ་དེ་བསླབ་ཡ་འགོ་ཚུགས་ཚར་རེད། ཕྱི་རྒྱལ་དེ་བ་ལ་ཡ་ད་མང་པོ་ཡོད་མ་རེད། དེ་ཡིན་ནའི་ཁེ་ན་ཌ་དེ་བ་ལ་ཡོད་རེད། ཨ་རི་དེ་བ་ལ་ཡོད་རེད། ཡོ་རོབ་དེ་བ་ལ། རྒྱ་གར་དེ་བ་ལ་ཡོད་རེད། ཡིན་ནའི་ད་ལྟ་སྐུ་མདུན་གྱི་Secular Ethics ཟེར་ཡ་དེ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་འདིའི་གི་དགོངས་གཞིའི་འོག་ནས་སྤྱི་ཚོགས་དང་ཚོར་བ། ཨ་ནི་བཟང་སྤྱོད་འདི་ཡང་བསྣན་བྱས་སློབ་སྦྱོང་སྤྲད་དགོས་ཡ་དེ། ཆོས་ལུགས་བྱེ་བྲག་པ་གཅིག་གི་ལྟ་གྲུབ་དང་དེ་འདྲའི་གང་དགོས་ཤིག་འབྲེལ་བ་མེད་པ་བྱས། མིའི་སྤྱིའི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་གཅིག་གཅིག་ལ་ཡ་བརྩི་བཀུར་ཞུ་ཡ་དང་། དེ་ཚོའི་གི་ཐོག་ནས་ཨ་ནི་ཆོས་ལ་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི། རེད་བ། ཆོས་ལ་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི་འདི་ལ་ཡ་ཡོད་མེད་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་བསྡད་པ་འདི་ད་རྒྱལ་བ་རིན་པོ་ཆེ་གིས་གསར་དུ་གཏོད་བཏང་ཡོད་རེད། དབུ་འབྱེད་གནང་གྲུབ་པ་རེད། སློབ་དེབ་ཚོ་སྐད་ཡིག་འདྲ་མི་འདྲ་ནང་མང་པོ་བཟོས་ཚར་རེད། དེ་ཡིན་ཙང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་དཔེར་ན་ང་ཚོའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་ཡ་ཞབས་ཕྱི་ཞུ་གི་ཡིན་ཟེར་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་ཞབས་ཕྱི་ཞུ་དགོས་རེད། ཞབས་ཕྱི་ཞུ་བ་ལ་ཨ་ལས་དང་པོ་མི་གཞན་པ་གཅིག་ལ་ཡ་SEE Learning སྐོར་ལ་ཡིད་ཆེས་རྙེད་ཐུབ་པ་བཟོ་བ་ལ། ཁྱེད་རང་ཚོ་སློབ་གྲྭའི་ནང་ལ་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ང་ཚོའི་སློབ་གྲྭའི་ནང་ལ་ང་ཚོ་ནང་ཆོས་རང་བལྟ་བསྡད་ཀྱི་ཡོད་རེད། SEE Learning ཟེར་མཁན་ཡོད་མ་རེད་ཟེར་ལབ་པ་ཡིན་ན། མི་གཞན་པ་ལ་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ང་རང་ཚོ་སློབ་གྲྭ་འདི་གའི་ནང་ལ་ཡང་སྐུ་མདུན་གྱི་དགོངས་གཞི། ང་རང་ཚོ་ནང་པ་ཡིན་པའི་ཆ་ནས་ནང་ཆོས་སྦྱང་དགོས་རེད། དེའི་ཐོག་ལ་ཡང་ཨ་ནི་ཆོས་ལུགས་གཞན་པ་ལ་ཡང་གུས་ཞབས་བྱེད་ཡ་དང་། ཨ་ནི་བཟང་སྤྱོད་ཀྱི་གཞི་རིམ་གྱི་བཟང་སྤྱོད་ཀྱི་བཟང་པོའི་སྤྱོད་པ་དེ་གའི་དེ་ང་ཚོས་ཚུར་ཅིག་ཉམས་ལེན་བྱས་བྱས། ཨ་ནི་སློབ་གྲྭའི་ནང་ལ་ཚད་དང་། ཨ་ནི་སློབ་གྲྭ་གཞན་པ་ཚོ་ཡིན་ནའི་ང་ཚོའི་བོད་པ་སློབ་གྲྭ་དཔེ་ལྟ་བྱས། འོ་SEE Learning བྱས་པ་ཡིན་ན་ཕྲུ་གུ་དེ་འདྲ་ཆགས་ཐུབ་ད་ཟེར་ཡ་ཅིག་དེ་འདྲའི་དཔེ་ལྟ་བྱས། ཨ་ནི་མ་འོངས་པ་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ད་ལྟ་གཙོ་བོ་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་གནང་གི་ཡོད་རེད། མཛད་འགན་བཞེས་གནང་གི་ཡོད་རེད། དེའི་སྒང་ལ་དཔེར་ན་Emory University དང་ད་དེ་འདྲའི་གི་འདི་རྒྱ་ཆེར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 ་ཞིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཚོའི་སྒང་ལ་དཔེར་ན་ང་ཚོས་ཞབས་འདེགས་ག་རེ་ཞུ་ཐུབ་པ་ཡིན་ནའི་ཞུ་ཡས་དང་། ཨ་ནི་སྐལ་པ་བཟང་པོ་ཅིག་ལ་ངོས་འཛིན་ཞུ་གི་ཡིན། ཨ་ནི་སློབ་གྲྭ་ཚོའི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་དེའི་སྒང་ལ་ཡང་ཐུགས་ཁུར་བཞེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་རེ་རེ་སྒང་ལ་ང་ཚོ་བསམ་བློ་བཏང་ན་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་འདྲས་བཞེས་འདུག་འདི་ལ་རྒྱུ་མཚན་ག་རེ་འདུག་འདི་ལ་ཡང་ཐབས་ཤེས་བཏོན་གནང་སྟངས་དེ་ག་འདྲས་བཏོན་གནང་འདུག་ཧང་སང་ཡ་ཡོད་རེད། དེ་ཡིན་ཙང་པ་དེ་ཚོའི་སྒང་ལ་ཨ་ནི་ང་ཚོའི་ཞབས་ཞུ་དགོས་ཡ་ཆ་ཚང་ཞིག་ཞུ་གི་ཡིན། དེ་ཡིན་དུས་ད་ད་ལྟ་ང་ཚོ་འདི་ལ་སྲིད་བྱུས་ཡག་ཐག་ཆོད་ཅིག་ཡོད་རེད། ད་སྲིད་བྱུས་ཡང་དག་པ་ཅིག་ཡོད་རེད། ཤེས་ཡོན་སྲིད་བྱུས་ཟེར་ཡ་ཅིག་འདི་ནང་ལ་ཡང་འདོད་དང་མ་འདོད་སྣ་ཚོགས་ཡོང་གི་རེད། དེ་ཡིན་ནའང་ཤེས་ཡོན་སྲིད་བྱུས་དེ་ག་རང་ད་ལྟའི་དུས་ཚོད་འདི་དང་འཚམས་པ། ད་ལྟའི་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ། དེ་ལས་ལྷག་ག་ཅིག་མེད་པ་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་མཐོང་ཐུབ་པ་ནང་བཞིན་བྱས་ནས་བོད་པའི་ཕྲུ་གུ་ཚོ་གིས་མ་འོངས་པ་འདི་འདྲ་ཅིག་བཟོ་ཐུབ་ཡ་ལ་ཡང་ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད་བ། དེ་ཡིན་ཙང་ད་འདི་འདྲའི་གི་ཐོག་ལ་ཡང་གང་ལྟར་ད་ཤེས་ཡོན་སྡེ་ཚན་ཁག་ཡིན་ནའི་འདྲ་འདུག་དགེ་རྒན་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཕ་མ་ཚོ་ཡིན་པ་ཡིན་ནའི་འདྲ་འདུག་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་ཤེས་རིག་ལས་ཁུངས་དང་བཀའ་ཤག་དང་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ནས། རེད་བ། དེ་འདྲའི་སྤུངས་པའི་ཐོག་ནས་ཨ་ནི་གོམ་པ་མདུན་ལ་ག་འདྲས་རྒྱག་དགོས་ཀྱི་རེད་ཟེར་བསམ་པ་ལ། ཨ་ནི་གོམ་པ་མདུན་ལ་རྒྱག་ཡས་ཀྱི་ང་ཚོ་མཐོ་ཚད་གསར་པ་ཞིག་སླེབས་ཐུབ་ཀྱི་རེད། We can scale new heights ཟེར་ཡ་དེ་རེད་ད། འདུག་བྱས་ནས་དེ་འདྲའི་གཅིག་གི་ཐོག་ནས་ཡ་གཅིག་དམིགས་ཡུལ་ཟིན་བྱས། ཨ་ནི་གཞོན་སྐྱེས་དེ་གས་དེ་ལ་ཡ་ཨ་ནི་ང་ཚོ་ཁྱེད་རང་ཚོ་ད་ང་ཚོ་སྤྱི་ཚོགས་ཀྱི་ད་ཁང་པ་འདྲ་བོ་ཞིག་མ་སོང་ནས་ཡ་ཁང་པ་དེ་ཡར་གནམ་ལ་འདེགས་བཞག་ཡོད་ན་འདི་འདེགས་མཁན་གྱི་ཀ་བ་གཙོ་བོ་གཅིག་ཁྱེད་རང་ཚོ་ཆགས་ཀྱི་ཡོད་ད་ཟེར་ཏེ། ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད་ལ། ངོས་འཛིན་བྱས་པ་ནང་བཞིན་བྱས་ནས་གཞོན་སྐྱེས་ཚོ་ལ་ཡང་ངོ་འཕྲོད་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ང་ཚོ་བྱེད་ཀྱི་ཡིན། དེ་འགན་གཙོ་བོ་འཁྱེར་གྱི་ཡིན་ཟེར་ནས་འོ་དེ་བྱས་ནས་ཞུ་གི་ཡོད། ད་དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་མཐའ་མའི་སྡོམ་དེ་ལ་ཨ་ནི་ང་ཚོ་སྤྱི་སྙོམས་དྲང་བདེན་གྱི་དམ་བཅའ་བརྟན་པོ་ཞིག་ཟིན། ཚང་མ་ལོག་ལ་ཡང་སྤྱི་སྙོམས་བྱས་བྱས། ཨ་ནི་དེ་ནས་ཀྱི་ཚང་མའི་གི་སྤྱི་དང་སྒེར་ཚང་མ་ལོག་ནུས་པ་མཉམ་དུ་སྤུངས། རེད་བ། འདུག་བྱས་པ་ཡིན་ན་ཨ་ནི་ང་ཚོ་གོམ་པ་མདུན་ལ་ཡང་སྤོ་ཐུབ་ཀྱི་རེད། ང་ཚོའི་དམིགས་ཡུལ་འདི་འགྲུབ་ཐུབ་ཀྱི་རེད། ང་ལ་ཡང་འགན་བསྐུར་བ་ཡིན་ན་ང་ཚོའི་ལས་འགན་འདི་བྱེད་ཀྱི་ཡིན། ད་ལྟ་ངས་སྐད་ཆ་བཤད་བཞིན་པའི་དེ་ཚང་མ་ལོག་ང་ཚོ་ཐུབ་ཡ་སྐད་ཆ་རྐྱང་རྐྱང་ཞིག་མ་གཏོགས་བྱེད་ཀྱི་མ་གཏོགས་མ་ཐུབ་ཡ་སྐད་ཆ་དེ་རྩ་བ་ཉིད་ནས་མེད། ད་འདིའི་སྒང་ལ་ཁ་སང་ཁེ་ཉིན་ང་ཚོ་དེ་ཚོའི་གཞན་པ་དེ་འདྲའི་སྒང་ལ་སྐད་བཤད་ཚར་བ་ཕྱི་རྒྱལ་དུ་ཡོང་མཁན་ཡིན་པ་ཡིན་ན་ཨ་ནི་གཟའ་མཇུག་སློབ་གྲྭའི་གི་སློབ་དེབ་དང་དེ་ཚོ་སྒང་ལ་ཅིག་རི་ཌིང་མ་ཊི་རི་ཡལ་ག་ཚོད་ཅིག་སྣོན་འཕྲི་བྱེད་དགོས་ཀྱི་ཡོད་ན་དེ་ཚོ་སྒང་ལ་བྱེད་ཡ་དང་། ཨ་ནི་མ་འོངས་པ་ཅིག་བོད་པའི་གི་འདུས་སྡོད་བོད་མི་མང་ཡོད་སའི་གི་འདུས་སྡོད་ས་གནས་ཁག་ཚོ་ལ་ཡ་གཞིས་ཆགས་འདྲ་བཙུགས་ཐུབ་ས་རེད་པས། སློབ་གྲྭ་བཙུགས་ཐུབ་ས་རེད་པས། ཨ་ནི་དེ་ཚོ་ལ་མཐུན་རྐྱེན་སྦྱར་དགོས་ཡ་དེ་གའི་ཚང་མ་ལོ་ད་རིམ་པས་རིམ་པས་གནས་ཚུལ་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་བྱས་བྱས་ང་ཚོ་ཕང་འཇུག་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་རེད་ཟེར་ནས། ད་གང་ལྟར་ད་རིང་བརྗོད་གཞི་གཉིས་པ་ཤེས་ཡོན་སྐོར་ལ་ཡ་ཨ་ནི་ཁྱོན་ཡོངས་ནས་བཤད་པ་ཡིན་ན་མ་འོངས་པ་ང་ཚོའི་མི་རབས་གསར་པ་དེ་གི་ལེགས་ཉེས་ཀྱི་རྣམ་པ་ཕྱེ་ཐུབ་ངེས་ཅིག་སློབ་སྦྱོང་ཡོད་པ་གཅིག་པོ་ཕན་མི་འདུག་བ། སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད། དེ་བྱེད་ཡ་དང་ཀློག་ཡ་དང་ཅིག་དེ་ཚོ་དེབ་མང་པོ་ཀློག་མྱོང་ཡ་དེབ་མང་པོ་ཞེ་པོ་ཅིག་ཡོད། དེ་ཡིན་ན་བསམ་བློ་འཁྱེར་ཚུལ་ཏག་ཏག་ཞིག་མེད་པ་ཡིན་ན་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་གནོད་མང་བ་སྐྱེལ་ཡ་དེ་ཡོང་བསྡད་ཀྱི་ཡོད། དེ་ཡོངས་གྲགས་རེད། དེ་འདྲས་མ་ཡོང་བ་བྱས་བྱས་ང་ཚོའི་མི་རབས་གསར་པ་དེ་ག་དེ་ང་ཚོའི་སྤྱི་ཚོགས་ད་ལྟ་འཐབ་རྩོད་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད། འཐབ་རྩོད་དེ་ལ་དུས་ཐུང་ནང་ལོགས་ལ་སེལ་སྲིད་པ་རེད། དུས་རིང་འགག་སྲིད་པ་རེད། སྤྱི་ཚོགས་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། བོད་མི་འབུམ་གཅིག་དང་ས་ཡ་གསུམ་བཞི་ཟེར་འཛམ་གླིང་འདིའི་ནང་ལོགས་ཁེ་པོ་ཞིག་མ་རེད་བ། ཨ་ནི་ང་ཚོ་སྲན་མ་འདྲ་བོ་འཐོར་ཡ་འཐོར་ཕྱིན། ཨ་ནི་ང་ཚོས་ཅིག་དོ་སྣང་བྱེད་དགོས་ཡ་དང་དེ་ཚོ་ཅང་ལ་མ་བྱེད་པ་འདྲ་བོ་བྱས་ན་བོད་མི་རིགས་ངོ་བོ་རང་བཞིན་བརླག་འགྲོ། བོད་ནང་ཡོད་མཁན་ཚོ་རྒྱ་མིས་བཙན་གནོན་བྱས་བྱས་བྱས་བསྡད་ཀྱི་ཡོད་རེད། ཁོ་ཚོ་བཙན་གནོན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དཀའ་ལས་ག་ཚོད་རྒྱབ་ཀྱི་ཡོད་རེད། ད་འདིའི་བརྗོད་གཞིའི་ཐོག་ལ་ང་ཚོ་ད་ངས་བདུན་ཕྲག་ད་ལྟ་འདིའི་རྗེས་དེ་ལ་ཡ་དཔལ་འབྱོར་སྐོར་ལ་བྱས། ཨ་ནི་དེའི་རྗེས་དེ། བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ཟིན་གྱི་ཡོད་རེད། ཨ་ནི། བོད་ནང་བོད་མི་ཚོ་གི་ནང་ན་ག་འདྲ་ཟིན་ན་ཧང་སང་ཡ་རེད། ཁོང་ཚོའི་དགོངས་པ་བཞེས་སྟངས་ཚོ་དང་ནང་ན་ཚོ། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ག་རེ་བྱེད་དགོས་རེད་ཟེར་འདིའི་བརྗོད་གཞི་འདི་སྒང་ལ་ཡང་བདུན་ཕྲག་རྗེས་མ་གཟའ་སྤེན་པ་དེ་ལ་ནི་བཀའ་མོལ་ཞུ་ཡ་རེད། དེ་དང་མཉམ་དུ་ད་ཡང་ཁ་ཤས་ཀྱིས་ཨོ་སྤེན་པ་ཚེ་རིང་གཞན་པ་ཚང་མ་ལ་བཤད་སོང་། ད་འཕྲོད་བསྟེན་སྐོར་ལ་ཟུར་དུ་བཤད་མ་སོང་དགོངས་པ་འདྲ་བོ་ཞིག་མེད་ན། ད་འཕྲོད་བསྟེན་གྱི་བརྗོད་གཞི་ཟུར་དུ་བཟོས་པ་ཡིན་ན་ཡང་ང་ཚོ་དུས་ཚོད་ཀྱི་ཆ་ནས་མང་ཞེ་པོ་ཅིག་འགྱངས་འགྲོ་གི་འདུག་དེ་ཡིན་ཙང་འདི་འདྲའི་མ་བ་བྱས་ཁ་སང་ང་ཚོ་ཅིག་གཞིས་ཆགས་ལྷག་ད་ལྟ་ག་རེ་བཟོ་དགོས་རེད། བོད་མི་སྒྲིག་འཛུགས་ལྷག་ད་ལྟ་ག་རེ་བཟོ་དགོས་རེད། དེ་ཚོའི་ནང་ལོགས་ནས་ཨ་ནི་ཅིག་ས་གནས་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་སྒང་ལ་ཡང་འཕྲོད་བསྟེན་གྱི་སྐོར་ལ་སྐད་ཆ་བཤད་བཞག་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་འཕྲོད་བསྟེན་གྱི་སྲིད་བྱུས་ཟིན་སྟངས་དེ་དེ་དང་འགལ་བ་གང་ཡང་ཡོད་མ་རེད། དེ་ཚོ་གཙོ་བོ་ཟིན་པའི་ཐོག་ནས་འགྲོ་གི་རེད། ཨ་ནི་འཕྲོད་བསྟེན་གྱི་ཁྱབ་ཁོངས་སྨན་རྩིས་ཁང་བཟོ་འདྲ་ཕྱིན་པ་ཡིན་ནའི་སྨན་རྩིས་ཁང་ལ་ཡང་ད་ལྟ་ང་ཚོ་དངོས་གནས་དྲང་གནས་ཅིག་ཨིན་ཇིའི་སྐད་ནང་ལ་མ་སོང་ནས་པོ་ཊེན་ཤལ་ཟེར་ཡ་དེ་རེད། དེ་པོ་ཊེན་ཤལ་ཞེ་པོ་ཅིག་ཡོད་རེད། ཧང་སང་ཡ་ཡོད་རེད། ད་ལྟའི་ཕྱག་ལས་གནང་ཡ་དང་འགན་འཁྱེར་མཁན་ཚོས་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱས་ནས་གནང་བཞུགས་ཡོད་རེད། མ་འོངས་པ་ང་ཚོ་བོད་སྨན་འདི་གའི་དེ་ཅིག་ཧྲ་ཐག་ཐག་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་བསམ་བློ་བཏང་དགོས་ཡ་ཁ་ཤས་ཅིག་ང་ཚོ་དཀའ་ལས་རྒྱག་དགོས་ས་ཁ་ཤས་ཅིག་དཔེར་ན་སྨན་སྦྱོར་གྱི་ཐོག་ནས་ ད་སྨན་རྩྭ་དང་གང་ལྟར་སྨན་ལ་སྦྱོར་བ་བྱེད་ཡ་གི་ཆེད་དུ་རྒྱུ་ཆ་ག་རེ་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོས་བཏབ་ཐུབ་ཡ་དང་བཟོ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་སྒང་ལ་ང་ཚོ་ཤུགས་རྒྱག་དགོས་རེད་མ་གཏོགས་ཅིག་མ་འོངས་པ་ཨེམ་ཆི་མང་པོ་ཞེ་པོ་བྱས་ནད་པ་ནི་རྫོགས་ཡ་ཡོད་མ་རེད་བ། དེ་འཇིག་རྟེན་ཆོས་ཉིད་རེད་བ་ཁོ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཚང་མ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ནད་པ་རྫོགས་ཡ་མེད་པ་ཅིག་ལ་ད་བྱུང་བ་སྨན་རག་གི་མི་འདུག་ཟེར་ཡ་ཅིག་སྨན་རྩྭ་རག་གི་མི་འདུག་ཟེར་ཡ། ཡང་མིན་ན་སྨན་དེའི་མིང་འདི་རེད། ཨ་གར་35་རེད། ཨ་གར་35་ནང་ལོགས་ནས་དེང་སང་རྒྱུ་ཆ་30་མ་གཏོགས་ཡོད་མ་རེད་ད་ཟེར་ཡ་བཟོ་འདྲ་གནས་སྟངས་འདི་ཆགས་པ་ཡིན་ན། ཨ་ནི་ཅིག་རྒྱུད་བཞི་ནང་བཤད་བཞག་པ་དང་སྙན་ངག་ཅིག་སྐྱེས་ཆེན་དམ་པ་ཚོའི་སྨན་སྦྱོར་དང་འབྲེལ་བའི་ཐོག་ནས་ཅིག་སྒྲུབ་དགོས་ཡ་དེ་ཆ་ཚང་མེད་པ་ཡིན་ན་ཕན་ཡོན་དེ་ད་ལ་ཡོང་ཐུབ་ཡ་ཡོད་མ་རེད་པ། ད་སྨན་གྱི་ནུས་ཤུགས་ཀྱི་ཐོག་ལ་ཏན་ཏན་ས་མཐོ་དམན་དང་གནམ་གཤིས་འདྲ་མིན་གྱི་ཐོག་ནས་ཁྱད་པར་ཏན་ཏན་ཡོང་གི་རེད། དེ་ཡིན་ན་འདི་ང་ཚོ་ད་ལྟ་ནས་འབད་བརྩོན་མ་བྱས་པ་ཡིན་ན་ཨ་ནི་ཧང་སང་ཡ་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཉེན་ཁ་ཡོད་རེད། དེ་ཡིན་ཙང་ན་ཡ་ད་སྨན་རྩིས་ཁང་སྐོར་ལ་ངས་ཞུ་མ་ཟུར་དུ་ཞུ་མ་དགོས་བྱས་ནས་དེ་རིང་མཉམ་དུ་ཞུས་བྱས་ན། ཨ་ནི་བདེ་སྲུང་དང་འབྲེལ་བ་དེ་ངས་མཐའ་མ་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་དྲིལ་ལས་ཁུངས་དེ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ག་རེ་བྱེད་དགོས་ཟེར་སྐད་ཆ་དེ་ཡོང་གི་རེད། ཨ་ནི་འདིའི་བདུན་ཕྲག་རྗེས་མ་དེ་ལ་ཡ་ཕལ་ཆེར་ཚེས་13་ཆགས་ཀྱི་མེད་འགྲོ། དེ་འདྲའི་ཅིག་ལ་ཡ་ཨ་ནི་ངས་ད་ལྟ་བར་དུ་ངའི་བརྗོད་གཞི་གལ་ཆེ་ཆེ་ད་བདུན་ཕྲག་བརྒྱད་རིང་ལ་བཤད་བཞག་པ་འདི་ག་མ་སྡོམ་ཞིག་འདི་བྱས་ཡིན། ད་འདི་བར་དེ་ཨ་ནི་ས་གནས་སོ་སོ་སོ་ནས་ཡང་ཅིག་ས་གནས་ཀྱི་དཀའ་རྙོག་དང་དཀའ་ངལ་དང་དེ་འདྲའི་འབྲེལ་བའི་ཐོག་ནས་ཡང་སྐད་ཆ་བཤད་དགོས་ཀྱི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་ད་འདི་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། རྒྱ་བལ་འབྲུག་གསུམ་གཅིག་པོ་ནང་ལོགས་ལ་ཡང་ང་ཚོ་གཞིས་ཆགས་ཁག་46་ཡོད་རེད། ད་གཞིས་ཆགས་རེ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 ་གི་ཆེད་དུ་ང་འདི་ནས་བསྡད་བྱས་ཁྱེད་རང་ཚོ་མཉམ་དུ་ད་ཕར་བཅར་ནི་ཐུབ་ཀྱི་ཡོད་མ་རེད། ཁ་སང་ནད་ཡམས་འདི་གི་ད་དུང་ཛ་དྲག་འགྲོ་གི་ཡོད་རེད། ཏག་ཏག་བསྡད་ཡོད་མ་རེད། དེ་ཡིན་ཙང་ལ་ཡ་བཅར་ཐུབ་ཀྱི་མེད་དུས། ད་རྣམ་པ་ཚོ་གི་དགོངས་པ་ག་རེ་ཡོད་རེད། ས་གནས་ཀྱི་གནས་སྟངས་ཐོག་ནས་དེ་ཚོ་ཕྲན་ལ་རེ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 ་བྱས་པ་ཡིན་ན་ནི་དུས་ཚོད་ཀྱི་འདང་ཡ་རེད་མི་འདུག་དེ་ཡིན་དུས་ད་བལ་ཡུལ་ནང་ལོགས་ལ་ཡོད་མཁན་བོད་པ་དེ་གས་དེ་སྤྱི་ཡོངས་འདྲ་པོ་བྱས། ཨ་ནི་བྱང་ཤར་ཁུལ་ལ་རྒྱ་གར་བྱང་ཤར་ཁུལ་ལ་ཡོད་མཁན་ཕར་ད་ཀ་རྡོར་སྒང་གསུམ་ནས་ཕར་རྩིས་བྱས་དེ་ཚོ་ཉུང་བར་དུ་ས་ཁུལ་གཅིག་བྱས། དེ་ནས་ཨུ་ཏར་ཁཱན་གྱི་ཉེ་འགྲམ་གྱི་དེའི་གཞིས་ཆགས་ཁག་དེ་གས་ཚང་མ་ལ་ཡང་གཅིག་བྱས། ཨ་ནི་ཧི་མ་ཅལ་ནང་ཡོད་མཁན་ཚོ་གཅིག་བྱས། ད་ལ་དྭགས་ཁག་ཁ་ཤས་བྱས་པ་འདུག་རེད། ཨ་ནི་དེ་ནས་དེ་དབུས་ལ་ཡོད་མཁན་གྱི་དེ་ནས་ཨོ་རི་ས་དང་མན་པར་བན་དར་དེ་གས་དེ་ཡང་དེའི་ས་ཁུལ་ནང་ནས་བསམ་ཚུལ་བཤད་མཁན་དང་དྲི་བ་བཏང་མཁན་གཅིག་བྱས། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ནང་འདུག་བྱས་བྱས། ཕལ་ཆེར་སྤྱི་ཟླ་12་ཀྱི་ད་བདུན་ཕྲག་དང་པོ་གཉིས་པ་ཟེར་ནས་འགོ་བཙུགས་བྱས་བདུན་ཕྲག་རེ་རེ་ནང་ལ་ཡང་གཉིས་གཉིས། ཨ་ནི་ཁྱེད་རང་ཚོ་གིས་ད་འདི་འབྲེལ་མཐུད་པ་རེ་ཡོད་རེད། རྡ་རམ་ས་ལ་ལ་ཁོ་རང་ལ་ཡང་དྲ་རྒྱའི་བརྒྱུད་ནས་ངོ་དེབ་བརྒྱུད་ནས་འབྲེལ་བ་བྱེད་གནང་ནས་འགྲིག་གི་རེད། དེ་ལྟར་ཁྱེད་རང་ཚོ་བང་སྒྲིག་གི་སྒྲིག་གི་བྱས་བྱས། ཨ་ནི་སུས་སྔོན་ལ་ཡང་རེ་འདུན་བཏོན་པ་ཡིན་ནའི་དེ་ང་ཚོ་མར་བང་སྒྲིག་གི་སྒྲིག་གི་བྱས་བྱས། རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན། ད་ད་ལྟ་བར་དུ་མང་ཆེ་ངས་བཤད་བསྡད་པ་ཡིན་པ་སོང་ཙང་། ཨ་ནི་ཁྱེད་རང་ཚོའི་གི་བསམ་ཚུལ་དེ་ག་དེ་ཡང་ཚུར་ཉན་ཡ་གི་གོ་སྐབས་དང་དགོས་གལ་བྱུང་བ་ཡིན་ན་ནི་ལན་རྒྱག་ཡ་གི་གོ་སྐབས་དེ་བྱས། ཨ་ནི་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་ནས་ད་ཕྱི་རྒྱལ་དུ་ཡོད་མཁན་གཞོན་སྐྱེས་ཁག་ཚོ་ཡིན་པ་ཡིན་ན། བྱང་ཨ་མི་རི་ཀ་ནང་ཡོད་མཁན་གཞོན་སྐྱེས་དེ་ག་དེ་ལྟར་ཉིད་ཞུ་ད་རྩ་བ་ནས་བྱས་ནས་འགོ་བཙུགས་ནས་བྱང་ཨ་མི་རི་ཀ་ནང་ཡོད་མཁན་གཞོན་སྐྱེས་ཁག་ཅིག་ཡོ་རོབ་རྒྱལ་ཁབ་མི་འདྲ་མི་འདྲ་ནང་ཡོད་མཁན་གཞོན་སྐྱེས་ཁག་ཅིག་དེ་ནས་ཕར་རྒྱ་བལ་འབྲུག་གསུམ་ཕུད་པའི་གི་ད་ཨོ་སི་ཀྲོ་ལི་ཨེ་ཤི་ཡ་ཟེར་ནས་ང་ཚོ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། དེ་ཚོ་ཚང་མ་ལྷོ་ཤར་ཨེ་ཤི་ཡ་དང་། ཤར་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་དང་ཇ་པན་དང་། ད་ཐེ་ཝན་དང་དེ་ཚང་མ་བྱས། ཨུ་རུ་སུ་དང་དེ་ག་ཚང་མ་བྱས་བྱས་དེའི་ནང་ལོགས་ནས་ཡང་ད་མི་མང་པོ་ཞེ་པོ་ཅིག་ཡང་དེ་འདྲ་ཞུ་ཕེབས་པ། ད་ཚང་མ་ལོག་གཟིགས་ཡ་ཡོད་པ་བྱས། གསན་ཡ་ཡོད་པ་བྱས། དེ་ནས་ཁྱེད་རང་ཚོས་སྐུ་ཚབ་ས་གནས་རེ་རེ་རེ་བཏང་བཞག་པ་ཡིན་ན། ཨ་ནི་མི་དྲུག་བྱས་བྱས་ད་ད་ལྟ་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་གཟའ་ཉི་མ་གསུམ་ཞིག་ད་རིང་29་ནས་རྩིས་བྱས་གཟའ་ཉི་མ་གསུམ་ཞིག་ཏུ་བང་སྒྲིག་བསྡད་ཀྱི་ཡོད་རེད། དེའི་ནང་ལ་མཉམ་ཞུགས་བྱེད་འདོད་ཡོད་མཁན་ཚོ་ཆ་རྐྱེན་གཞན་པ་གང་ཡང་ཡོད་མ་རེད། ད་ད་ལྟ་བར་དུ་ངས་སྐད་ཆ་བཤད་ཤེས་དགོས་དེ་ཨ་རེ་དང་པོ་དེ་ཅིག་གསན་ཡོད་ཡོད་མ་རེད། དེ་གསན་མེད་པ་ཡིན་ན་ཨ་ནི་ལྕེ་མ་ཉན་པ་བྱས་བྱས་དྲི་བ་བཏང་བསྡད་ཀྱི་ཡིན་ན་ལན་ཚང་མ་རྒྱབ་ཏུ་ཆགས་འགྲོ་གི་རེད་པ། དེ་ཡིན་ཙང་དེ་འདྲའི་མ་དགོས་པ་བྱས། ཨ་ནི་གཞན་པ་ཆ་རྐྱེན་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཡོང་མཁན་རྒྱབ་སྐྱོར་བྱེད་མཁན་ཡིན་པ་དེ་ཡིན་དགོས་ཀྱི་ཡོད་མ་རེད། དྲི་བ་སོ་སོ་སོ་སྔོན་ཚུད་ནས་སོ་སོ་བཟོས་ནས་བཞག་མ་གཏོགས་ཅིག་དྲི་བ་ང་ལ་སྔོན་ཚུད་ནས་ལབ་དགོས་ཡ་ཡོད་མ་རེད། འདི་ཚོ་ད་ས་གནས་འབྲེལ་མཐུད་པ་དང་དེའི་ལས་གཞི་འདི་ཚོ་གི་འབྲེལ་མཐུད་བྱེད་མཁན་ཁོ་རང་ཚོ་ཁག་ཅིག་ཡོད་རེད། དེའི་ངོ་དེབ་བརྒྱུད་ནས་གནང་ཡོང་གི་རེད། དེ་ཚོ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དེ་རེད། ད་དོན་དག་དེ་ད་ལྟ་བར་དུ་ངས་གང་ཞུ་གི་ཡོད་པ་དེ་གའི་ཚང་མ་ལོ་ཕྱོགས་གཅིག་ནས་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཡར་རྒྱས་བཏང་ཡ། ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་བཏང་ཡ། ཆབ་སྲིད་ཀྱི་གནས་སྟངས་ཡར་རྒྱས་བཏང་ཡ་ཚོ་ག་འདྲ་ཡིན་མིན་དེ་ཡར་རྒྱས་བཏང་བ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད་ཟེར་དེ་ཚོ་མར་འགྲེལ་བཤད་ཞིག་བརྒྱབ། ཆ་རྐྱེན་འདི་གའི་ཚང་ཡག་གི་ཆེད་དུ་ཁྱེད་རང་ཚོ་ང་ལ་འགན་བསྐུར་བ་ཡིན་ན། ཨ་ནི་ངས་འདི་དང་འདི་བྱེད་ཀྱི་ཡིན། འདི་དང་འདི་བྱེད་ཀྱི་ཡིན། ད་རྣམ་པ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོས་ཀྱིས་ང་ཙམ་མ་ཡིན་པའི་གི་འོས་མི་གཞན་པ་ཚོ་ག་རེ་གསུང་གི་ཡོད་པ་འདི་གའི་ཚང་མ་ལ་གསན་བྱས། རེད་བ། ཁོ་རང་གི་བཤད་དེ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་འགྲུབ་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་ཁོ་རང་གི་བཤད་དེ་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ་ཅིག་རེད་འདུག་རེད་མི་འདུག་ཟེར་འདི་ སྒང་ལ་ཡ་དགོངས་པ་བཞེས་བྱས། ཨ་ནི་སུ་ལ་འོས་བླུག་དགོས་ས་རེད། དེ་རྣམ་པ་ཚོ་ཁྱེད་རང་ཚོ་ཐག་གཅོད་དགོས་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ང་ལ་བླུག་རོགས་བྱེད་ཟེར་ངས་དུས་ནམ་ཡང་ཞུ་གི་མེད། རེད་བ། ཡིན་ནའི་ཁྱེད་རང་ཚོ་ང་ལ་ཡིད་ཆེས་བྱས་བྱས་ང་ལ་འགན་བསྐུར་བ་ཡིན་ན་དེ་གའི་ཚང་མ་ལ་ངས་བྱེད་ཀྱི་ཡིན་ཟེར་ནས་ངས་དེ་ཞུ་གི་ཡོད་རེད། ཨ་ནི་གཟའ་འཁོར་རྗེས་མ་ལ་ཡང་ང་ཚོ་ད་དཔལ་འབྱོར་སྐོར་ལ་ཨ་ནི་དེ་རེད་བ། ད་ཨ་ཁུ་དོན་གྲུབ། དཔལ་འབྱོར་དོན་གྲུབ་མེད་ན་ནི་ད་ཆ་ཁག་པོ་ཞིག་ཆགས་པ་རེད། དེ་ཡིན་ཙང་དཔལ་འབྱོར་སྐོར་སྐད་བཤད་ཅི་ཞིག་ན་ཡང་དཔལ་འབྱོར་སྐོར་བཤད་སོང་ན་ཡང་ཉན་མཁན་མང་ང་ཡོད་རེད། ཅི་ཞིག་ན་དེ་ཚོ་ཡང་གོ་རྟོགས་ཆེད་དུ་ཡག་པོ་ཡོད་རེད། ངས་ང་ཚོ་བོད་མི་སྒྲིག་འཛུགས་དཔལ་འབྱོར་གྱི་འགྲོ་སྟངས་དང་ག་བ་ནས་ཡོང་གི་ཡོད་རེད། ག་བ་བཏང་གི་ཡོད་རེད་ཟེར་ཡ་དེ་ད་ཞིབ་ཚགས་པོ་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་དང་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་ཁྱེད་རང་ཚོ་ལ་ཡང་ག་ལ་གང་འཚམ་ཅིག་ཨོ་དེ་འདྲ་ཅིག་རེད་འདུག་ཨ་ཟེར་ཡ་གི་གནས་ཚུལ་ཅིག་ངས་དེ་འདྲ་བྱེད་མ་སྤྲད་ཀྱི་རེད། ཨ་ནི་ང་ལ་འགན་བསྐུར་བ་ཡིན་ན་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་དེ་ནང་གསལ་ཡོང་གི་རེད། ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་འདི་འགྲོ་བསྡད་པའི་སྐབས་དེ་རྣམ་པ་ཚང་མ་ལ་ཐུགས་སྣང་གནང་རོགས་གནང་། དེ་མ་གཏོགས་ཅིག་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེར་ཆེར་ཆེར་ཁྱབ་བསྡད་ཀྱི་འདུག་ཨ། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་།